Good morning མི་མང་། Happy Sunday. ཨ་ནི་ད་རིང་འདུག་འགོ་བཙུགས་ཡ་ལ་ངས་ཀྱིས་ཁྱེད་རང་ཚོ་ལ་དང་པོ་ག་རེ་ཅིག་ལབ་སྙིང་བྲོ་ལབ་པ་ཡིན་ན། དོན་ལྡན་རྡོ་རྗེ་བྲག་རི་ལབ་ནས་ཨ་ནི་ཨ་ད་དགའ་ཤ་གཏམ་གྱི་ལྡི་ལི་ཆུ་སྒང་གི་བཀྲམ་བཞག་ཡོད། ཨ་ནི་ཁོ་རང་ཚོ་གི་བྱས་ད་ལྟ་ཆུ་བཞི་སྒང་དྲུག་དེ་ཚོ་གི་ཡང་བསྐྱར་ཡང་བསྐྱར་བཀྲམ་ནས། དེབ་དེ་དགའ་ཤ་གཏམ་གྱི་ཐོག་མཐའ་ལས་དེབ་དེ་ཡང་བསྐྱར་ཡང་བསྐྱར་བཟོས་ནས་བཀྲམ་བསྡད་ཀྱི་འདུག་ཨ། སྔོན་མ་ང་ལ་དེ་བོད་ཁ་ཅིག་གིས་ལབ་རེད། ཁྱོད་དེབ་དེ་ཀློག་ཡས་ཉོ་ཡས་ལབ་ནས་མི་དེ་གད་མོ་ལངས་རེད་ཡ། བརྙས་བཅོས་རོ། ཨ་ནི་འདི་དེབ་དེ་ཨ་ནི་ཨ་ད་ཡང་བུད་མེད་ཀྱི་སྐད་ལ་ཨ་ནི་ཀློག་ནས་བཀྲམ་བཞག་ཤག་ཨ་ནི་འདི་ཅེ་ནལ་གསར་པ་ཅིག་ཁ་ཕྱེ་ཤག་ཡག་ག་བྱུང་སོང་། འདི་ཅེ་ནལ་འདི་གི་བརྒྱུད་ནས་ཁྱེད་རང་ཚོ་གི་རབ་དང་རིམ་པ་དོན་ལྡན་རྡོ་རྗེ་བྲག་རི་ལབ་ནས་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་བདེ་སྲུང་གི་བཀྲམ་སྐྱོག་དེབ་ཅིག་རེད། དེ་ཡིན་དུས་སྒང་ལ་འདི་དེབ་དེ་གང་ཟག་ག་རེ་རེད་ལབ་པ་ཡིན་ན་ཁོ་རང་ཚོ་གིས་བཀྲམ་བཞག་སྐྱོག་དགའ་ཤ་གཏམ་གྱི་ཐོག་མཐའ་ལ་ལན་འདེབས་ཀྱི་ངག་ནས་ཨ་ནི་ལན་འདེབས་གཅིག་མ་གཉིས་མ་རེད། ཁོང་ཚོ་གིས་ག་དུས་ག་དུས་ག་ལབ་དགོས་རེད་ད། ཁ་དམག་རྒྱག་སྐྱོག་དང་ཨ་ནི་མ་ཉེས་ཁ་གཡོག་བྱེད་སྐྱོག་ལ་རེ་རེ་གཉིས་གཉིས་ལ་ལན་འདེབས་བརྒྱབ་ནས་ཨ་ནི་ཀམ་པི་ལེ་ཤན་འདྲ་བོ་ཅིག་བཟོས་ནས་དེབ་བཟོས་ནས་བཀྲམ་སྐྱོག་ཅིག་ཡིན་དུས་སྒང་ལ་ཨ་ནི་དེ་གི་ཅེ་ནལ་འདྲ་བོ་ཅིག་ཡིན་ན་ཨ་ད་བཀྲམ་བཞག་དོན་ལྡན་རྡོ་རྗེ་བྲག་རི་134ལབ་ནས་ཨ་ནི་དེ་ལ་ཁྱེད་རང་ཚོ་གིས་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་བྱུང་ན་ཡིན་གཅིག་མིན་གཅིག་ཉན་ཐུབ་ཡག་གི་འབད་བརྩོན་བྱེད་རོགས་གྱིས། ཨ་ནི་དེ་འདྲས་ཉན་པ་ཡིན་ན་ཨ་ནི་ང་ཚོ་གོ་བརྡ་འཕྲོད་ཀྱི་རེད་བ། ག་རེ་རེད་ལབ་ནས་རྟག་པར་རེ་ཞིག་ཅིག་ལབ་བསྡད་ཀྱི་འདུག་ག་རེ་རེད་དང་མ་རེད་ལབ་ནས་ཧ་གོ་གི་རེད་བ། གཞན་མ་གཏོགས་ཅིག་ལབ་ནི་ལབ་ཀྱི་འདུག་ལབ་ནས་ཨ་ནི་དེ་ལ་རྒྱབ་སྐྱོར་ཡོད་མདོག་མདོག་ཕ་ལ་རྒྱབ་སྐྱོར་ཡོད་མདོག་མདོག་མགོ་ཚོས་ལ་མ་ཚོས་ལ་ཨ་ནི་ང་ཡི་བོད་པ་ཁྱོད་ཡི་བོད་པ་ལབ་ནས་ཨ་ནི་ཆོ་ཡོད་མ་རེད། གནོད་སྐྱེལ་གྱི་འདུག་ད་ཕན་ཐོགས་ཀྱི་འདུག་བྱེད་ཡ་ད་ཚང་མས་ཀྱི་ཡག་ག་རང་བྱེད་དགོས་བསམ་གྱི་ཡོད་རེད། ཡིན་ནའི་བྱས་པ་འདི་ལ་བྱེད་སྟངས་དང་བྱེད་ལུགས་དེ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་བྱས་ནས་དོན་ལྡན་རྡོ་རྗེ་བྲག་རི་ལབ་ནས་དེ་དེབ་ནང་ནས་ཨ་ནི་ཚིག་རེ་རེ་གཉིས་གཉིས་ཀློག་བཞག་རྒྱུ་གི་ཨ་ནི་ཅེ་ནལ་ཁོ་རང་འདུག་ངས་ཡང་ད་ངོ་དེབ་ནང་ལོགས་ལ་ཅེ་ནལ་དེ་ཁྱེད་རང་ཚོ་ལ་ཤེར་བྱས་ཡོད། ཨ་ནི་ཁྱེད་རང་ཚོ་གིས་དེ་གཟིགས་རོགས་གྱིས། ཨ་ནི་སོ་སོ་གིས་ལྟ་བ་མ་ཟད་མི་གཞན་ལ་ཤེར་གནང་རོགས་གནང་། ཨ་ནི་ད་ལྟ་བར་དུ་སོ་ཕར་སབ་སི་ཀ་རའི་བར་བཞི་མ་གཏོགས་མི་འདུག་རེད་བ། གསར་པ་བཟོས་ཚར་སོང་རེད་བ། ཁྱེད་རང་ཚོ་ཚང་མས་ཀྱི་གང་མང་མང་འདི་ལ་སབ་སི་ཀ་རའིབ་གནང་རོགས་གནང་། འདུག་བྱས་ནས་ལོ་ཆེ་ཆུང་གང་ག་ལ་ཤེར་གནང་རོགས་གནང་། བོད་ཡིག་ཀློག་མ་ཤེས་ནའི་གལ་ཡོད་མ་རེད། ཨམ་ཅོག་ཉན་ཡ་གཅིག་པོ་རེད། ཨམ་ཅོག་ཉན་ན་མགོ་ཚོས་ཀྱི་རེད་ལབ་ནས། འོ་འདི་ཅིག་ལབ་ཡ་འདི་འདྲ་བོ་བྱས་ནས་དོན་ལྡན་རྡོ་རྗེ་བྲག་རི་སྔོན་མ་ངས་སྔོན་མ་ལབ་ནང་བཞིན་རེད། པཱ་ལགས་འཇམ་དབྱངས་ཀྱིས་ཀློག་པ་རེད། ད་ནང་བཞིན་གྱི་ཨ་མདོ་ཅིག་གིས་ཀློག་པ་རེད་རོ། ཀློག་ནི་ཀློག་པ་ཙམ་མིན་པ་དེ་མཉམ་དུ་མི་འདི་ཚོ་ངོ་སྤྲོད་བཏང་ནས་འགྲེལ་བཤད་བཏང་རྒྱུ། ཡང་རྗེས་ངས་ཨེག་ཛལ་ཝོ་ཡིས་ནང་བླུགས་ཡོད་རེད་དེ། ཡིན་ནའི་དེ་ཨེག་ཛལ་ཝོ་ཡིས་དེ་མེད་པ་བཟོས་ཡིན་ཙང་ད་རིང་ཉན་ཡ་མི་འདུག་བ། ད་ད་རིང་དོན་ལྡན་རྡོ་རྗེ་བྲག་རི་གི་རང་ཨ་ནི་ཅེ་ནལ་ཅིག་བཙུགས་བཞག་དུས་སྒང་ལ་དེ་ལ་ཁྱེད་རང་ཚོ་གི་ཉན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མི་མང་གསན་གྱི་འདུག་བ། འོ་དེ་འདི་འདྲས་ཅིག་རེད། ཨ་ནི་དེ་ད་ལྟ་དུས་ཚོད་དེ་འདྲས་འདྲ་བོ་ཅིག་ལ་དངོས་གནས་སུ་གིས་ད་འཆར་གཞི་དེ་ལེན་ནས་འཆར་གཞི་དེ་བཏོན་པ་ཡིན་ན་དངོས་གནས་དགའ་བསུ་ཡོད། དེ་འདྲས་འདྲ་བོ་བྱེད་དགོས་དཔེ་གལ་ཆེན་པོ་རེད། ཚང་མ་གཅིག་གིས་བྱེད་ཀྱི་རེད་ཨ་བསམ་ནས་སྒུག་བསྡད་མ་དགོས་པ་བྱས། ཚང་མས་ཀྱིས་གཅིག་སོ་སོ་སོ་གི་འགན་ཅིག་བཞེས་ནས་ག་རེ་བྱེད་ཐུབ་ཀྱི་འདུག་སོ་སོ་སོ་གི་དཔག་ཚོད་ལ་བྱས་པ་ཡིན་ན་དེ་དཔེ་ཡག་པོ་ཡོད་རེད་ལབ་ནས། དེ་དང་མཉམ་དུ་ངས་ག་རེ་ཅིག་ལབ་སྙིང་བྲོ་ལབ་པ་ཡིན་ན། ད་མདང་དགོང་ཁ་སང་ང་ཚོ་དེ་ཁ་སང་རྒྱ་གར་ནང་ལོགས་ལ་བྱུང་བཞག་རྒྱུ་གི་ཀོག་རོ་ཇན་ཏ་པ་ཊི་གི་རྙོག་དྲ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་རོ། དེ་ནང་ལོགས་ལ་ད་ག་རེ་བྱུང་པ་དེ་ངས་ཁ་སང་རབ་ཙམ་ཞིག་བཤད་པ་ཡིན། ཨ་ནི་མདང་དགོང་གནས་སྟངས་ནང་ལོགས་ལ་ཡང་བསྐྱར་ད་སྤུ་གུ་ཇེན་ཛི་གི་ནང་ལོགས་ནས་སྤུ་གུ་ཁ་ཤས་ཅིག་གིས་ཡང་ལན་འདེབས་རྒྱག་གི་འདུག་བ། དེ་ཅིག་དེ་ག་རང་ལབ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་གཅིག་འདྲ་བོ་རེད་ལབ་ནས་ང་ཚོ་ཞལ་ལག་རྒྱག་ཡ་ལྷག་ཡོད་མ་རེད། ག་རེ་ང་ཚོ་གི་ཨེ་ཀའུན་ཊེ་བི་ལི་ཊི་ལབ་དེ་ལེན་དགོས་ཀྱི་ཡོད་རེད་ད། དེ་ནང་ལ་ཇེན་ཛི་ནང་ལ་བུ་མོ་གཅིག་གིས་བཤད་ཡ་དེ་ལ། མོ་རང་ལ་ཨ་ནི་ག་ལབ་དགོས་རེད། བི་ཇེ་པི་གི་ཨ་ནི་ཁོ་རང་ཚོ་གི་པེཇ་ནང་ལོགས་ནས་ཨ་ནི་མོ་ལ་སྡུག་རུས་ངན་ཚིག་བྲིས་བཞག་ལབ་དུས་སྒང་ལ་དངོས་གནས་ནེ་ཏ་འདྲ་བོ་ཅིག་ཡིན་ན་རེད། མི་རྒན་པ་ཅིག་ཡིན་ན་རེད། ཨ་ནི་སོ་སོ་རྒྱལ་ཁབ་ཀྱི་བུ་མོ་དེ་ཚོ་ལ་ཨ་ནི་མཐོང་ཆུང་བྱས་དམའ་འབེབས་ཕབ་བྱས་པ་ཡིན་ན་ཨ་ནི་དེ་དངོས་གནས་ག་པར་སླེབས་ཀྱི་འདུག་ཟེར་བ། ཨ་ནི་དེ་པི་ཨེམ་མོ་དི་གི་ཨ་མ་ལགས་གཅིག་པོ་མ་རེད། ཚང་མས་ཀྱི་ཨ་མ་དེ་ཨ་མ་རེད་བ་ལབ་བྱིན་གུ་ར། ཚང་མས་ཀྱི་བུ་མོ་དེ་བུ་མོ་རེད་བ་ལབ་བྱིན་གུ་ར། འོ་དེ་འདྲའི་སྒང་ལ་ཨ་ནི་ཨེ་ཀའུན་ཊེ་བི་ལི་ཊི་དེ་ལེན་རོགས་གྱིས་ལབ་དུས་སྒང་ལ་དེ་ལ་གོ་རྒྱུ་འདུག་ཨ། གཞན་མ་གཏོགས་དེ་ག་ས་ཨ་ད་ཉེ་ཆར་བྱུང་བཞག་རྒྱུ་གི་ཨ་ནི་ག་ལབ་རེད། ཀོག་རོ་ཇན་ཏ་པ་ཊི་གི་དེ་ནང་ལོགས་ལ་ཨིན་ཕིལ་ཊར་བྱུང་འདུག་ཨ། མི་ཇག་པ་དང་རྐུ་མ་དང་ཨ་ནི་ཆབ་སྲིད་ནག་པོ་དང་གང་ག་ཀྲི་ཀྲི་བཏང་སླེབས་འདུག་ཨ། འོ་དེ་འདྲའི་དེ་ཁོང་ཚོ་ང་ཚོ་གི་མིག་དཔེ་ད་ དཔེ་བཞག་ནས་ལྟ་དགོས་ཀྱི་ཡོད་ན་ང་ཚོ་འདུག་དཔེ་བཞག་ནས་ལྟ་བ་ཡིན་ནའི་ང་ཚོ་གི་ག་ལ་གང་འཚམ་ཅིག་ཧ་གོ་གི་རེད་བསམ་གྱི་འདུག་ད་འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་འདྲའི་བྱས་ནས་དེ་འདྲའི་གི་གནས་སྟངས་ནང་ལོགས་ལ་ཨེ་འདྲ་ཆབ་སྲིད་ནག་པོ་འཛུལ་ཡོང་དུས་སྒང་ལ་ཨང་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་ནང་ལོགས་ལ་ཆགས་མ་སྲིད་པ་མ་རེད་པ་ལབ་ནས་ང་ཚོ་བོད་པའི་ནང་ལོགས་ལ་ཆགས་མ་སྲིད་པ་མ་རེད་པ་ལབ་ནས་ང་ཚོ་འདི་གོ་བ་འདི་ལེན་ཤེས་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ། ཨ་ནི་འདི་དང་མཉམ་དུ་ཨ་ནི་ད་ག་ལབ་དགོས་རེད། མདང་དགོང་ཁ་ཉིན་ངུ་འགྲོ་ཡོད་ས་ངེད་ཀྱི་ལའིབ་31st་ལ་རོ། ངས་ལའིབ་འགྲོ་ཚར་བའི་རྗེས་ལ་མདང་དགོང་འདྲ་བོ་རྗེས་ལ་ངེད་ཀྱི་ཆུ་ཚོད་15་རྗེས་ལ་ངས་མཐོང་སོང་། ཡང་བུ་ཡ་རབས་ཀྱི་ཨེ་འདྲའི་འདྲ་བོ་ཅིག་ཡང་བི་ཌི་ཡོ་ཅིག་ལ་རི་ཨེག་ཤན་སྤྲད་པའི་སྐད་ཆ་ནི་ཅིག་སྟོན་གྱི་འདུག་ཨ་ནི་ཁོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་ཁོ་གི་ཏག་ཏག་བཟོ་གི་ཡིན་མདོག་མདོག་རེད་ཤག་དེ་འདྲའི་འདྲ་བོ་སྐད་ཆ་བཤད་ན་ཡག་པོ་ཡོད་རེད་ཡོད་མ་རེད། ད་ལྟ་ངེད་ཅག་ཀོག་རོ་ཇན་ཏ་པ་ཏི་གི་གནས་སྟངས་སྒང་ནས་ཨ་ནི་ཁྲིམས་ཀྱི་སྒང་ནས་རྒྱུག་ཡོང་གི་འདུག་ཨ། འོ་དེ་ཚོ་ཁྱེད་རང་སྒང་ལ་སླེབས་མ་སྲིད་པ་མ་རེད་ལབ་ནས་རོ། ཁྱེད་རང་སྤྱི་ཚོགས་ནང་ལ་གོ་བརྡ་བྱེད་མི་དགོས་པ། མིག་གིས་ལྟ་མི་དགོས་པ། མགོ་ཡས་ཚུགས་མི་དགོས་པ། ཨ་ནི་ཚོད་ཚོད་ཚོད་ལ་ཨ་ནི་དེ་བི་ཝར་སི་ཚོ་གི་ལའིཀ་སི་དང་ཤེར་སི་རག་གི་འདུག་ལབ་ནས་ཨ་ནི་དེ་ཚོ་ལ་བད་ཁོ་རང་ཕ་མེ་བཙའ་རྒྱག་ཡིན་མདོག་མདོག་བྱས་ནས་ཨ་ནི་ཁ་ལོག་རེ་ཅིག་ཞུ་ཅིག་བྱེད་ཀྱི་ཡོད་མདོག་མདོག་གི་རྣམ་པ་ཅིག་སྟོན་པ་ཡིན་ན་དེ་ལས་སླ་པོ་ཡོད་མ་རེད། ད་ལའིཀ་སི་བིའུ་སི་ཤེར་སི་རག་ཡ་འདི་ལ་ཁྱེད་རང་ལ་འགན་ཡོད་རེད། འདི་འགན་འདི་བཞེས་ཐུབ་ཀྱི་མེད། ཡིན་ནའི་ཁ་གཅིག་པོ་བརྡབ་ཀྱི་ཡིན། ཨ་ནི་འདི་ག་རེ་ཟ་ཡུ་ཊུབ་གི་སའིཌ་ཨིན་ཀམ་གི་བརྒྱུད་ནས་ཅིག་རག་གི་ཡིན་བསམ་པ་ཡིན་ན། དེ་མཉམ་དུ་འགན་ལེན་དགོས་རེད། ད་ཁྱེད་རང་འགན་བཞེས་དགོས་ཀྱི་རེད། ཁྱེད་རང་གི་ཡང་འདི་སའིཌ་ཨིན་ཀམ་ལ་ང་ཚོ་མིག་ཚ་གི་མི་འདུག་ད་འགན་ཡོད་རེད། འགན་འདི་བཞེས་དགོས་རེད། འགན་བཞེས་ཐུབ་ཀྱི་མེད་ན་དེ་འདྲའི་གང་ག་བཤད་ནས་ཁྱེད་རང་ལ་ཆོ་ཡོད་རེད་ཡོད་མ་རེད་འདི་ཁྱེད་རང་སོ་སོ་ལྟ་རེད་བ། ཐ་ན་ང་ཚོ་གི་ད་ལྟ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཚོགས་གཙོ་ཡན་ཆད་ལ་ང་ཚོ་གི་མཛུབ་གུ་བཙུགས་ཀྱི་ཡོད་རེད། ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་ཡན་ཆད་ལ་ང་ཚོ་གི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་མཛུབ་གུ་བཙུགས་ཀྱི་ཡོད་རེད། ཨེ་ཀའུན་ཊེ་བི་ལི་ཊི་ལེན་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ཁྱེད་རང་འདྲ་བོ་ཅིག་གིས་ལེན་གྱི་མེད་ལབ་པ་ཡིན་ན་ཁྱེད་རང་གི་བྱས་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་བར་དུ་འདས་པའི་རིང་ང་ལ་ཨེག་ཛལ་ཝོ་ཡིས་ཀྱི་སྡིངས་ཆ་སྒང་ལ་ང་ལ་བེག་གདོང་དང་ཨེ་ཧྥོ་བོལ་དང་བློ་བཟང་ཀྲུ་ཀྲུ་དང་དེ་ཚོ་གིས་ང་ལ་བརྙས་བཙལ་སོང་བ། དེ་ག་རང་ཁྱོད་རང་བྱེད་ཀྱི་ཡོད་རེད་ད། ཁྱོད་ཚོ་བྱེད་འདི་དེ་འདྲ་རང་རེད། སྙིང་རྗེ། མགོ་ཚུགས་ཀྱི་ཡོད་ས་མ་རེད་ལབ་ནས་མཛུབ་གུ་ཟིམ་ནས་བསླབ་ནས་ཁྲིད་ན་རོ། ཚུར་སྒང་ལ་རང་སྐྱག་པ་གཡུག་གི་རེད། ཚུར་སྒང་ལ་རང་སྐྱག་པ་དཀྲིག་གི་རེད་འདི། ཁྱོད་ཚོ་ལ་ཡག་ག་ཕྱིན་བྱམས་པོ་བྱེད་ནས་མཉམ་དུ་མཉམ་དུ་ཁྲིད་ཡ་གི་ཐབས་ཤེས་ཅིག་བྱས་པ་ཡིན་ན་སྙིང་རྗེ་ལང་ཀ་ལ་སྐྱོ་རེད་ཤག་ལབ་ནས་ལ་ཡག་ག་ཅིག་བྱས་པ་ཡིན་ན་ཚུར་སྒང་ལ་རང་སྐྱག་པ་གཡུག་གི་རེད། ག་ལབ་ན་ཁྱོད་ཚོ་ལ་ག་རེ་ཡོད་ལབ་ན་ཨི་གོ་ཡོད་རེད། ང་རྒྱལ། ང་རྒྱལ་མཐོ་དྲགས་ནས། ད་ག་རང་སྤྱོད་པ་དེ་ང་ཚོ་ལ་བཙོང་ག་སླེབས་ཀྱི་རེད་འདི། མགོ་ཚུགས་ཡ་དང་མགོ་ཚུགས་ཐབས་བྱེད་ཡ་གི་ཚབ་ལ། ལ་ཡ་ལ་མི་ད་ཁ་སང་ངེད་ཅག་རྒན་གསོ་ཁང་གི་གནས་སྟངས་ནས་ཁྱེད་རང་ཕི་ལིབ་བྱས་ནས་ག་ཚོད་སྐྲག་སོང་། ལབ་པ་ནང་བཞིན་ག་ཚོད་ཆགས་སོང་། ད་འདོད་ཡིན་ནས་དུས་དུས་སྒང་ལ་མྱང་འགྲོ་མྱང་འགྲོ་ཅིག་བྱས་པ་རེད། ད་ལྟ་ཡང་བསྐྱར་དེ་འདྲའི་རང་སྒང་ལ་མྱང་གི་ཡིན་ལབ་ན་ཁྱེད་རང་དེ་འདྲའི་སྒང་ལ་བཤད་ཚར་བའི་རྗེས་ལ་ཁྱེད་རང་མྱང་ག་རང་སླེབས་ཀྱི་ཡོད་རེད་ད། And by the way ཁྱེད་རང་གིས་ག་དེ་བི་ཌི་ཡོ་བལྟས་ནས་རི་ཨེག་ཤན་སྤྲད་ཀྱི་འདུག་ཨ། དེ་བི་ཌི་ཡོ་དེ་སུ་གིས་བཟོ་གི་འདུག་ཨ། འོ་དེ་ཁོ་རང་ཚོ་ངེད་ཀྱི་ལབ་ཡ་དེ་ཨར་ཨེཕ་ཨེ་གིས་བཟོ་གི་འདུག་ན་ཨར་ཨེཕ་ཨེ་ཁོ་རང་ཚོ་ལ་ཨེ་ཀའུན་ཊེ་བི་ལི་ཊི་ཅིག་ཡོད་རེད་ད། ད་ལྟ་བར་དུ་ཨར་ཨེཕ་ཨེ་གིས་ཨ་ནི་ཨེ་ཀའུན་ཊེ་བི་ལི་ཊི་དེ་ལེན་ཡོད་མ་རེད་ད། ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་སྒང་ལ་བཤད་དུས་སྒང་ལ། དེ་རླུང་འཕྲིན་ཁང་ནས་འབྲེལ་བ་བྱེད་མཁན་དང་ཤོས་ཨར་ཨེཕ་ཨེ་རེད་ང་ལ། ཉི་མ་གཉིས་དུས་ཚོད་བཏང་ནས་ངས་ཉི་མ་གཉིས། ཉི་མ་གཉིས་ལབ་དུས་སྒང་ལ། ཨ་ནི་མ་རེད་ད། 9 to5་གི་དུས་ཚོད་ནི་ཉི་མ་གཉིས་མ་རེད་ད། ཉིན་དང་མཚན་ཁ་ལག་ཁོ་རང་མ་ཟ་ནས། ཧའོ་ཙ་ཁ་ལ་ཆུ་ཐིགས་པ་ཅིག་ཡང་མ་བཏུང་ནས་ངས་ཀྱི་པུ་རུབ་གང་ཟག་བཏོན་ནས་ངས་ཀྱི་བཏང་རེད། ཁོ་ཚོ་གིས་འདི་བཏོན་ཡོད་མ་རེད། བཞུགས་ཙང་ང་ལ་ག་རེ་ལབ་རེད། ཆབ་སྲིད་དང་འབྲེལ་བ་ཆགས་ཀྱི་འདུག་བ། ད་ལྟ་བཏོན་ན་ཡག་པོ་མི་འདུག་དུས་ཚོད་ཡག་པོ་མི་འདུག་ལབ་རེད། ལབ་ཀྱི་ལབ་ཀྱི་ལ་ལོ་བཞི་ལྔ་ད་རྫོགས་རུ་འོར། 2022་ཀྱི་ཆར་ད། ད་ལྟ་བར་དུ་བཏོན་ཡོད་མ་རེད། ཁོ་ཚོ་གིས་ཨེ་ཀའུན་ཊེ་བི་ལི་ཊི་ལེན་ཡོད་མ་རེད། ད་ག་ནང་བཞིན་གྱི་རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་ལབ་ཀྱི་ལབ་ཀྱི་ལ་ད་དེ་ཡུ་ཨེས་ཨེཌ་ཕན་ཌི་དེ་མར་ཆད་ཡོད་དུས་སྒང་ལ་གྲོས་ཚོགས་ནང་ལོགས་ལ། གུ་རི་གེང་ནང་ལོགས་ནས་ཨ་ཀྲུག་ཚེ་བརྟན་ཁོ་རང་རང་གིས་སྐད་ཆ་དེ་བཏོན་པ་རེད། ཧ་གོ་སོང་ཨ། རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་པེ་ཤ་ཆད་པ་དེ་ཡག་པོ་བྱུང་བ་རེད་ལབ་ནས། དེ་ལབ་དུས་སྒང་ལ་ཁོ་ལ་ཡང་ཁ་མར་བརྒྱབ་ནས་མི་མང་པོ་ཅིག་གིས་ཡང་། ད་ཁོ་ཨེ་འདྲ་ལམ་ངན་བྱས་ནི་ལབ་རེད། ད་ག་རང་མི་མང་རེད་ད། ད་ག་རང་མི་མང་རེད། ངས་ཀྱིས་སྐབས་གཅིག་ལབ་རེད། རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་ལབ་རེད། ངན་པ་ལ་སོ་ཡས་ལབ་རེད། ང་ཚོ་ཕར་ཕྱོགས་ཚུར་ཕྱོགས་ཚང་མས་ཀྱིས་ལབ་རེད། རླུང་འཕྲིན་ཁང་གི་ལས་ཀ་ཡག་པོ་ལས་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་འགན་དེ་འཁྱེར་གྱི་མི་འདུག་ལབ་ནས་ལབ་རེད། ལབ་དུས་སྒང་ལ། ཚང་མས་ཀྱིས་རེད་རེད་རེད་ལབ་ད་རེད་ལབ་ཀྱི་འདུག་བསམ་ནས་ཨ་ཀྲུག་ཚེ་བརྟན་གྱིས་འདི་གྲོས་ཚོགས་ནང་ལོགས་ལ་སྤུངས་པ་རེད། ཨ་ཀྲུག་ཚེ་བརྟན་གྱིས་གྲོས་ཚོགས་ནང་ལོགས་ལ་སྤུངས་ཡོང་དུས་སྒང་ལ་ད་ཁོ་གིས་འདི་ལབ་ངན་བྱས་སོང་ལབ་ནས་ཡང་མི་གང་ག་ཡག་མདོག་ཁ་པོ་ཆགས་ཡོད་ཀྱང་ངས་ལབ་སོང་། ང་ཚོ་སྤྱི་ཚོགས་ལ་ཚང་མ་ཡག་མདོག་ཁ་པོ་དོན་དཔེ་དགའ་བོ་རེད་འདི། མི་གཞན་པ་དེ་སྡུག་ཅག་བྱས་སོ་སོ་དཔེ་ཡག་པོ་ཡིན་ལབ་དོན་དཔེ་དགའ་བོ་རེད། འོ་དེ་འདྲའི་འདྲ་བོ་བྱས་ནས་མི་མང་གིས་ད་ཨ་ཀྲུག་ཚེ་བརྟན་དེ། གཡང་གཡུག་རེད། ཨ་ནི་ཨ་ཀྲུག་ཚེ་བརྟན་ལྐུགས་པ་ཡིན་དང་མེད། རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན་ག་རེ་བྱས་ནས་ལབ་ཡིན་ཡས་དང་པོ་ནས་ལན་དགོས་རེད་པ། ངས་ཀྱིས་འདི་ལབ་ན་ཁོང་ཚོ་གིས་ང་ལ་འདི་ལབ་ན་ང་འདི་ལན་རྒྱག་གི་ཡིན་ལབ་ནས་དགོས་རེད་པ། ཨ་ནི་ཁ་ནང་མཛུབ་གུ་རྒྱུན་བསྡད་པ་རེད། ཧ་གོ་སོང་། ཁྱེད་རང་གི་རྒྱབ་སྐྱོར་བྱེད་ས། ཨ་ད་བུ་ཡ་རབས་ཀྱི་རྒྱབ་སྐྱོར་བྱེད་ས་གུར་གེང་དེ་ཚོ། ཧ་གོ་སོང་། ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་བཏོན་པ་རེད། རླུང་འཕྲིན་ཁང་ལ་ངས་2024ལ་མི་གས་ང་ཚོ་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡོང་དུས་སྒང་ལ་རླུང་འཕྲིན་ཁང་ལ་ངས་ཀྱི་ཡག་ད་ཅིག་ཚོགས་གཏམ་བཏང་རྒྱུ་དེ། བསོད་ནམས་ཀྲོ་རོན་ཀྲོ་གི་ཡུ་ཊུབ་ནང་ལོགས་ལ་བླུགས་ཡོད་རེད། དེའི་སྐད་ཆ་དེ་ག་རང་རང་བཤད་ཨ་ལབ་ནས་ཁོ་ལ། དེ་2025གི་སྤྱི་ཟླ་3པ་ནང་ལ་ཁོས་ཁ་ནང་བརྫངས་སྤྲད་རེད། ཁོས་དེ་བཤད་པ་རེད། བཤད་དུས་སྒང་ལ་མི་མང་གིས་ཁོ་ལ། ཚིག་གི་རྒྱུག་པ་གཡུག་དུས་སྒང་ལ་ཁོ་ལ་བཤད་ལན་འདེབས་རྒྱག་ཡ་ཡོད་མ་རེད། ཁ་ནང་མཛུབ་གུ་བསྐྱོར་དེ་འདྲའི་འདྲ་བོ་གིས་ང་ཚོ་གི་སྤྱི་འཐུས་བླངས་ཤག་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཡོད་མ་རེད། ད་ངས་ལབ་ཡ་དེ་ག་ལ་འོར་ལབ་ན། རླུང་འཕྲིན་ཁང་གིས་ཁོ་རང་ཚོ་གིས་འགན་བཞེས་ཀྱི་ཡོད་མ་རེད། ཁ་སང་ཉེ་ཆར་ལྷོ་ཁ་རང་བཙན་གྱི་ད་ལྟ་ལས་འགུལ་འདི་སྤེལ་དང་སྤེལ་བཞིན་པའི་སྐབས་ལ་འགོ་བཙུགས་དུས་ཁོ་རང་ནས་SFTགི་སྤུ་གུ་དེ་ཚོ་ཕ་གིར་པུ་ལིས་ཀྱིས་ཟིན་ནས་ཁྲིད་སོང་ཨ། དེ་དུས་སྒང་ལ་རླུང་འཕྲིན་ཁང་སླེབས་མི་འདུག་ལབ་ནས་སྐད་རྒྱག་གི་འདུག་ཨ། བོད་པའི་གི་རླུང་འཕྲིན་ཁང་ཅིག་སླེབས་མི་འདུག་ལབ་ཀྱི་འདུག་ཨ། ད་ང་ཚོ་གིས་འདུག་སེ་བལྟས་པ་ཡིན་ན་རོ། འདུག་སེ་བལྟས་པ་ཡིན་ན་རྐང་བཙུགས་ནས་རླུང་འཕྲིན་ཁང་བོད་པའི་གི་རླུང་འཕྲིན་ཁང་དེ་ཚོ་སྐད་མ་བཏང་བ་རེད་པས། རྐང་བཙུགས་ནས་འདི་དབྱིན་ཇི་གི་གཅིག་པོ་ཁྱབ་བསྒྲགས་བཏང་ཡ་འདྲ་བོ་ཅིག་བཟོས་ནས་ཨིན་ཊར་ནེ་ཤ་ནལ་གཅིག་པོ་བཟོ་ཡ་གི་ཐབས་ཤེས་རེད་པས། ག་ལབ་ན་SFTདེ་ཚོ་ཨིན་ཊར་ནེ་ཤ་ནལ་དཔེ་དགའ་བོ་རེད་དེ། ཨིན་ཊར་ནེ་ཤ་ནལ་ནིའུ་སི་དང་ཨིན་ཊར་ནེ་ཤ་ནལ་བིའུ་སི་དང་ཨིན་ཊར་ནེ་ཤ་ནལ་གི་ཨ་ཊེན་ཤན་དཔེ་དགའ་བོ་རེད་ཁོ་རང་ཚོ། ག་ལབ་ན་ཨིན་ཊར་ནེ་ཤ་ནལ་ཕི་གར་ཆགས་ཡ་དཔེ་དགའ་བོ་རེད་ཁོང་ཚོ། དེ་ཡིན་ཙང་རྐང་བཙུགས་ནས་བོད་པའི་གི་ག་ལབ་དགོས་རེད། དྲ་རྒྱ་སྟོན་མཁན་དང་ཡུ་ཊུ་བར་སི་དང་ཁོང་ཚོ་ལ་སྐད་གཏོང་དགོས་རེད་ཨ། At the end, it's all about views དང་ག་ལབ་དགོས་རེད། ཨ་ཝེར་ནེ་སི་ཡིན་པ་ཡིན་ན་ཚང་མ་ལ་འབོད་སྒྲ་བྱེད་དགོས་རེད། བྱེད་མི་འདུག་ཨ། ད་ག་རང་དེ་སྤུ་གུ་དེ་གི་ལབ་ཀྱི་འདུག་ནོར་བུ་ལབ་མཁན་སྤུ་གུ་དེ་གི་ལབ་ཀྱི་འདུག་ང་ཚོ་གི་ཡུ་ཊུ་བར་སི་ཚོ་སླེབས་མི་འདུག་དེ་ལྷག་བསམ་གྱིས་ལབ་ཀྱི་འདུག་བསམ་སོང་། དཀྲུག་བསམ་དེ་གི་ང་ཚོ་གི་ཡུ་ཊུ་བར་སི་ཚོ་ལ་དང་པོ་ནས་ལབ་དགོས་རེད་བ་ལབ་ནས་ལབ་མི་འདུག་སུ་གང་ཅིག་སླེབས་མི་འདུག་ལབ་ནས་ལབ་ཀྱི་འདུག་དེ་བྱས་ནས་ལྷག་བསམ་མི་ཆུང་ཐིག་ལེ་ཁོ་རང་འགྲོ་ནས་བི་ཌི་ཡོ་རྒྱབ་རྒྱབ་ནས་སྟོན་གྱི་འདུག་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཁྱེད་རང་ཚོ་གི་འགོ་ཚུགས་དགོས་ཀྱི་ཡོད་རེད། ཧ་གོ་སོང་། དེ་དུས་སྒང་ལ་ཡིན་ནའི་ཁོང་ཚོ་གིས་དབྱིན་ཇི་མི་ཌི་ཡ་དེ་ཚོ་གཅིག་པོ་སྐད་བཏང་ཤག་ལབ་ནས་བོད་པའི་གི་མི་ཌི་ཡ་ཅིག་སླེབས་མི་འདུག་དེ་དུས་སླེབས་ཡོད་མ་རེད། ད་ད་ལྟ་གཞི་ནས་རོ། ཨ་ནི་ལྷོ་ཁ་རང་བཙན་གྱི་ཚ་མོ་ལ་ཟིན་ཟིན་ནས་ཨ་ནི་ཁ་ནང་ལ་མའིག་བླུགས་ནས་སྐད་ཆ་བཤད་པ་ཡིན་ན་ལྷོ་ཁ་རང་བཙན་གྱི་ཚ་མོ་ག་རེ་བཤད་པ་དེ་ལ་ང་དགག་པ་རྒྱག་དགོས་རྩ་བ་ཉིད་ནས་མེད། རེད་བ། མོ་རང་གིས་ག་རེ་བཤད་པ་དེ་ལ་ང་མོས་མཐུན་ཡོད། མི་གི་ཨི་མོ་ཤན་ཅིག་རེད། ང་ཨི་མོ་ཤན་དེ་ལ་རེ་སི་པེག་བྱེད་ཀྱི་ཡོད། རེད་བ། ད་ག་གཅིག་པུ་ཚིག་མ་རེད། མོ་རང་གིས་བཤད་སོང་། ད་ལྷོ་ཁ་རང་བཙན་གྱི་ད་སྐར་མ་6དང་སྐར་ཆ་སྐར་མ་ག་ཚོད་ཡིན་ན་ཅིག་སེ་ཀེན་ག་ཚོད་ཡིན་ན་ཅིག་ནང་ལ་བཤད་རྒྱུ་དེ་ནང་ལོགས་ལ་ག་རེ་ག་རེ་བཤད་པ་དེ་ང་ཚོ་ཚང་མས་ཀྱིས་མཐོང་བ་རེད། ང་ཚོ་ཚང་མས་ཀྱིས་གོ་ཡོད་རེད། ད་ལན་རང་ངས་དེ་ཚོ་ལ་ཏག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 ་རག་ཡོད་རེད། དེ་ཚོ་གང་ག་རག་གི་རག་གི་ལ་ཡ་ད་དུང་ཡིན་ནའི་ཡང་དེ་ཨ་ནི་ཅིག་ལ་ཡི་ད་ག་ལབ་དགོས་རེད། རྐང་བཙུགས་ནས་སྤྱི་ཚོགས་ནང་ལ་ཅིག་བྱེད་དགོས་དུས་སྒང་ལ་མ་བྱེད་པ་བྱས། ཨ་ནི་རྐང་བཙུགས་ནས་སོ་སོ་སྤྱི་ཚོགས་ནང་ཁོ་ནང་ཁོ་ལ་དཀྲུག་ཡ་གི་ལས་ཀ་དེ་བྱེད་ཀྱི་འདུག་ལབ་ནས་ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་དེ་དམིགས་བསལ་གྱི་RFAལབ་ཞིག་འདུག་ཨ། རླུང་འཕྲིན་ཁང་ཁྱོད་རང་ལབ་ཀྱི་ད་སབ་སི་ཀ་རའིབ་བྱེད་ཡ་ལབ་ཀྱི་ད། འོ་དེ་རླུང་འཕྲིན་ཁང་དེ་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་གི་ཡོད་རེད། ད་ག་ནང་བཞིན་སྔོན་མ་ལས་སྐྱབས་མགོན་རིན་པོ་ཆེ་དགོངས་པ་འཁྲུགས་པ་ཅིག་དེ་འདྲའི་རང་རྒྱུན་ཆགས་ཀྱི་ཡོད་རེད། ག་ཅི་ལབ་ན། བོད་མི་སྒྲིག་འཛུགས་སྒོ་བརྒྱབ་བཞག་ལབ་ཡ་དེ། བོད་གཞུང་སྒོ་བརྒྱབ་བཞག་ལབ་ཡ་གི་སྐད་ཆ་དེ་རླུང་འཕྲིན་ཁང་གིས་བཏོན་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུག་ཡ་གི་ལས་ཀ་ཅིག་བྱས་ཡོད་རེད། ཧ་གོ་སོང་ཨ། དེ་ང་རང་ཚོ་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་གི་ཨ་ནི་སྐུ་ཚབ་གཞི་རིམ་མི་མང་དེ་བཙན་བྱོལ་ནང་ལོགས་ལ་འདུག་བསྡད་ནས་ང་རང་ཚོ་གི་སྒྲིག་འཛུགས་ཅིག་བཙུགས་ཡོད་རེད། སྒྲིག་འཛུགས་དེ་དུས་དང་མཉམ་དུ་ཨ་ནི་གཡས་གཡོན་ལ་བལྟས་ནས་ཁོར་ཡུག་ལ་བལྟས་ནས་དེ་དང་མཉམ་དུ་གི་ཨ་ནི་སྔོན་མ་བོད་གཞུང་རེད་དེ། ད་དེ་གཞུང་དེའི་མིང་བཞག་ན་ཡག་པོ་མི་འདུག་ལབ་ནས་སྒྲིག་འཛུགས་ལ་བསྒྱུར་བའི་སྐབས་ལ་གཞུང་སྒོ་བརྒྱབ་ཚར་ཤག་ལབ་ནས་དཀྲུག་ཤིང་དེ་འདྲའི་འདྲ་བོ་ཅིག་དེ་རླུང་འཕྲིན་ཁང་ད་ག་རང་གིས་བསླངས་ཀྱི་ཡོད་རེད་ད། དེ་རླུང་འཕྲིན་ཁང་གི་སྐད་ཆ་དྲི་མཁན་བུ་མོ་དེ་ལ་མོ་ལ་དེ་ག་རེ་ཟ་དབང་ཆ་ཞེ་དྲག་ཡོད་བསམ་གྱི་མི་འདུག་མོ་ལ་བསྐུལ་ཀྱི་ཡོད་རེད་བ། RFAགི་བསྐུལ་ཀྱི་ཡོད་རེད་བ། ཧང་སང་ཡ་ཡོད་མ་རེད། དང་པོ་ད་རིང་བལ་ཡུལ་ནང་ལོགས་ལ་ག་རེ་ཟ་རྒྱ་གར་ནང་ལོགས་ལ་གོ་ཡ་འདུག་ཨ། ནོར་ཝེ་ནས་ཨ་ནི་མི་དེ་ཚོ་པེ་ཤག་བརྫངས་ཡོང་གི་ཡོད་འདྲ་ཡོད་རེད་ལབ་ནས་ལབ་ཀྱི་འདུག་ཨ། དེ་ཚོ་གོ་རྒྱུ་ཡོད་རེད་ད། ཧ་གོ་སོང་། དེ་ནོར་ཝེ་རླུང་འཕྲིན་ཁང་རང་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོར་དོགས་པ་ཆེན་པོ་ཡོད་ད་ལབ་ནས་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་བ་ནས་མགོ་བཅུག་དགོས་འདུག་ད་ལག་པ་བཅུག་དགོས་འདུག་ད་རྐང་པ་བཅུག་དགོས་འདུག་བསམ་ནས་ཨ་ནི་ཆབ་སྲིད་དེ་དཀྲུག་ག་སླེབས་བྱས། འོ་དེ་འདྲ་གི་ལས་ཀ་དེ་བྱས་ཡོད་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས། ཧ་གོ་སོང་ཨ། ཨ་ནི་ངས་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་ན་ཁྱེད་རང་ཚོ་གི་མཚམས་མཚམས་སོ་སོ་གི་འགན་དེ་མ་འཁྱེར་བ་བྱས་མི་དགོས་པ་ཅིག་མང་པོ་ཅིག་བྱེད་ཀྱི་འདུག་བ། དེ་ག་རེ་ལབ་པ་ཡིན་ན། ཁྱེད་རང་ཚོ་ལ་ནེ་གེ་ཊི་བི་ཊི་མང་དྲགས་ནས། སྐྱག་རྫུན་རྫུན་མ་གི་ཨ་ནི་ལྷན་པ་འདྲ་བོ་ཅིག་ཡིན་ན་ལྷན་པ་དེ་རྒྱབ་རྒྱབ་རྒྱབ་ལྷན་པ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 ་རྒྱབ་ནས་ཁྱོད་ཚོ་ཐར་གྱི་རེད་བསམ་གི་ཡོད་རེད། ཐར་ས་ཡོད་མ་རེད་ད། ཡང་བསྐྱར་ངས་མདང་དགོང་ངོ་དེབ་ནང་ལོགས་ལ་གཅིག་བཀྲམ་བཞག་ཡོད། དེའི་ནང་ལོགས་ལ་ད་སྐྱེ་དམན་ག་རེ་ཟ་བུ་མོ་ནག་རིལ་ཅིག་གིས་ཨ་ནི་སྙིང་རྗེ་མོ་རང་གི་ཨེག་སེན་མོ་རང་གི་ཨེག་སེན་ལ་གཅིག་གི་འགྲེལ་བཤད་སྙིང་རྗེ་པོ་ཅིག་རྒྱག་གི་འདུག་འོ་དེ་ཚོ་འདྲ་བོ་སྐད་ཆ་དེ་ཚོ་ཡིན་པ་ཡིན་ན་གོ་རྒྱུ་ཡོད། དེ་ཚོ་ལ་ག་རེ་ལབ་ཡོད་ལབ་ན། ད་དཔེར་ན་ཆ་བཞག་ན། ཁྱེད་རང་གི་སེམས་པ་ལ། ང་ཚོ། འདི་ངས་འདི་འདྲ་བོ་འདྲ་བོ་ཅིག་ངས་སྔོན་མ་ཡང་འགྲེལ་བཤད་རྒྱག་ཚར་ཡིན། ང་ཚོ་སྤུ་གུ་ཡིན་དུས་སྒང་ལ་ག་རེ་ལབ་ན་ལྷག་བསམ་རྣམ་དག་རེད། ལྷག་བསམ་རྣམ་དག་རེད། ང་ཚོ་གཅིག་ལ་དགའ་ནས། ག་རེ་བྱས་ནས་དགའ་གི་ཡོད། དགའ་ཚར་ནས་རྗེས་ལ་ག་འདྲས་བྱས་ནས་ཟ་གི་ཡིན། ག་འདྲས་བྱས་ནས་གསོན་གི་ཡིན། ག་འདྲས་བསྡད་གི་ཡིན། ང་ཚོ་ལ་འདི་བསམ་བློ་ཡོད་མ་རེད་ད། བས་ང་ཁོ་ལ་དགའ་གི་འདུག་ད་དགའ་གི་འདུག་ལབ་ཡ་ཅིག་ང་ཁོ་ལ་དགའ་གི་མི་འདུག་ད་དགའ་གི་མི་འདུག་ལབ་ཡ་ཅིག་ཁ་སོ་སོ་གི་ག་རེ་ཡིན་པ་དེ་རེད་མ་གཏོགས་དེ་ལ་ལྷད་ཡོད་མ་རེད། ཡིན་ནོ། ང་ཚོ་སྤུ་གུ་ཡིན་དུས་སྐབས་ལ། ད་ང་ཚོ་ག་ལེ་ག་ལེ་ཆེན་པོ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 ་ཆགས་ཀྱི་རེད་བ། ཨ་ནི་ང་ཚོ་ཏིག་ཙི་ག་རེ་མགོ་ཚོས་རུ་འགྲོ་ཡ་འདྲ་བོ་དང་ཨ་ནི་སྤྱང་རུ་འགྲོ་ཨ་ནི་ཕིལ་ཊར་ཆགས་ཡ་ཅིག་ཕིལ་ཊར་ཆགས་འགྲོ་གོ་ཧ་གོ་སོང་། ད་འདི་འདྲ་བོ་ཅིག་ངས་སྔོན་མ་ལབ་ཡིན་ལབ་ཡ་དེ་ངས་ག་པར་ལབ་ཡིན་ལབ་ན་སྔོན་མ་ང་ལས་ཀ་བྱེད་ས་ལ་པཱ་ལགས་ཅིག་གིས་ང་ལ་འགྲེལ་བཤད་རྒྱག་རེད། སྤུ་གུ་ལོ་15་16་དེ་ཚོ་སྙིང་རྗེ། ཁོ་ཚོ་དགའ་བོ་བྱེད་ཀྱི་རེད་བ། ཁོ་ཚོ་གི་དགའ་བོ་བྱེད་སྟངས་དེ་ཚོ་ག་འདྲ་རེད་ལབ་ན། ལྷད་མེད་པའི་གི་དགའ་བོ་རེད། དུས་དུས་སྒང་ལ་དགའ་བོ་བྱེད་ནས་མཉམ་དུ་བསྡད་རྒྱུ་གི་མི་ཚེ་སྐྱེལ་ཡ་ལ་མཉམ་དུ་བསྡད་མཁན་ཅིག་ཡོད་ར། དེ་གི་སྡུག་རིང་རྒྱག་ནས་མི་ཚེ་ཅིག་སྐྱེལ་ཐུབ་ན་དཔེ་ཡག་པོ་ཡོད་རེད་ར། ཨ་ནི་གཞུག་རྩ་རིང་ང་ཆེན་པོ་ཆགས་ཚར་ནས་རྗེས་ལ་ཨ་ནི་ལོ་25་26་སླེབས་དུས་སྒང་ལ་ཨ་ནི། ཁོ་ཉི་མ་ཆང་ས་བརྒྱབ་ན་ང་ལ་ག་རེ་རག་གི་རེད། ང་ལ་སྐྱིད་པོ་ཡོང་གི་རེད། ང་ལ་རྒྱུ་དཔལ་འབྱོར་ཡོད། ཁོ་ལ་རྒྱུ་དཔལ་འབྱོར་འདུག་ལབ་ཡ་འདྲ་བོ་དེ་འདྲ་འདི་འདྲའི་གི་སྐད་ཆ་དེ་ཚོ་སླེབས་ཀྱི་རེད་ལབ་ཡ་ཅིག་ག་ལབ་ན། དེན་ཁྱེད་རང་གི་མའིན་དེ་ཚོ་གང་ག་ཨ་ནི་དེ་ག་ལབ་དགོས་རེད། ཌེ་ཝེ་ལོབ་ཆགས་ཚར་དུས་སྒང་ལ་ཨ་ནི་ཌེ་ཝེ་ལོབ་མཉམ་དུ་མཉམ་དུ་ཨ་ནི་ག་རེ་ཡོང་གི་རེད་ལབ་ན་ནེ་གེ་ཊི་བི་ཊི་ཏིས་མང་ཙམ་སྦྱང་ཡ་ཅིག་ག་ལབ་ན་སེལ་ཕིཤ་ཆགས་ཡ་ཅིག་གཞན་ཆུང་ཆུང་སྒང་ལ་སེལ་ཕིཤ་ཡོང་གི་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་ག་རེ་ཅིག་ཡིན་པ་ཡིན་ན་ཡིན་པ་དེ་ཡིན་པ་ཤེས་ཀྱི་རེད་བ། ད་ག་ལེ་ག་ལེ་ཡ་འཚར་ལོངས་བྱུང་ཡོང་དུས་སྒང་ལ་ཨ་ནི་མ་ག་ལབ་དགོས་རེད། དེ་ཕིལ་ཊར་ཆགས་ནས་ཨ་ནི་འདྲ་མ་འདྲ་ཅིག་ཤེས་ཡོང་དུས་སྒང་ལ་ཨ་ནི་སོ་སོ་ལ་གང་འདོད་པ་འདུག་སོ་སོ་ལ་ག་རེ་གི་ཁེ་ཕན་འདུག་འདི་བལྟས་ནས་ཨ་ནི་ཤེས་ཀྱི་རེད་ལབ་ཡ་ཅིག་ཨ་ནི་ངས་ད་ལྟ་ལྟ་སྟངས་དེ་ལ་ལྟ་བ་ཡིན་ན་ཁྱོད་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་ཡིན་པ་ཡིན་ན་རེད། རླུང་འཕྲིན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་ལ་སའིཌ་ནས་པེ་ཤག་འབའ་གི་རྒྱག་ཡ་རག་གི་ཡོད་ན་རེད། ཁྱོད་རང་ཚོ་གི་ཡུ་ཊུབ་གི་ཨིན་ཀམ་སླེབས་ཀྱི་ཡོད་པ་ཡིན་ན་རེད། ཁྱོད་རང་ཚོ་གནས་སྐབས་རིང་ང་མི་མང་གི་དགའ་རྟགས་དང་འདི་རག་འདི་མི་མང་འདི་ཚོ་ར། འདི་མི་མང་འདི་ཚོ་ལ་གོ་བ་བླུག་མཁན་ཅིག་དགོས་ཀྱི་ཡོད་རེད། དྲང་པོ་དྲང་བཞག་བཤད་མཁན་ཅིག་དགོས་ཀྱི་ཡོད་རེད། ལམ་ཁ་ཁྲིད་མཁན་ཅིག་དགོས་ཀྱི་ཡོད་རེད། མགོ་ཁྲིད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མགོ་ཁྲིད་ཡ་དང་ཨ་ནི་དྲང་པོ་བཤད་ཡ་དང་སྤྱི་ཚོགས་ལ་གོ་བརྡ་སྤེལ་ཡ་དང་སོ་སོ་མགོ་ཚུགས་ནས་མི་མང་ལ་བཤད་ཡ་དེ་བཞག་ནས་མི་མང་དང་མཉམ་དུ་མཉམ་དུ་ཨ་ནི་རླུང་འཕྲིན་ཁང་ཡིན་ན་རེད། ང་ཚོ་གི་འགོ་ཁྲིད་དེ་ཚོ་ཡིན་ན་རེད། མི་མང་དང་མཉམ་དུ་མཉམ་དུ་མི་འདྲ་བོལ་པཱས་བཏང་ནས་བཱ་སི་ཀེ་ཊི་བོལ་རྩེ་གི་རྩེ་གི་འགྲོ་ཡ་བྱ། དེ་འདྲ་གི་འགོ་ཁྲིད་དང་དེ་འདྲ་གི་རླུང་འཕྲིན་ཁང་དེ་ཚོ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ག་འདྲ་དགོས་ཀྱི་ཡོད་རེད་ལབ་ན་ང་ཚོ་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་ཟེར་མཁན་དེ་གི་གནས་སྟངས་དེ་ག་པར་འགྲོ་གི་འདུག་ག་པར་ཁ་ཕྱོགས་ལ་འགྱུར་གྱི་འདུག་སུ་སུ་དཀྲུག་གི་འདུག་ག་འདྲས་བྱས་ནས་འཁྲུག་གི་འདུག་དེ་ལ་ང་ཚོ་གི་བཟོ་ཐབས་ག་འདྲས་བྱེད་དགོས་ཀྱི་འདུག་མི་མང་ལ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་སྤུངས་ལབ་ན་ག་པར་ལ་སྤུངས་ལབ་ནས་ལབ་དགོས་ཀྱི་འདུག་ལབ་ནས་དེ་སྟོན་ཡག་གི་ཚབ་ལ་ང་ཚོ་གི་རླུང་འཕྲིན་ཁང་དང་འགོ་ཁྲིད་དེ་ཚོ་མཉམ་དུ་མཉམ་དུ་མཉམ་དུ་དེ་ཚོ་ནང་ལ་འཛུལ་འགྲོ་གི་ཡོད་ཡིན་ཙང་། ཨ་ནི་དེ་འགོ་ཁྲིད་དེ་ཚོ་འགོ་ཁྲིད་རེད་པས་ལབ་ཡ་ནས་དྲི་བ་ཆགས་དགོས་དེ་རྒྱུ་མཚན་དེ་ལ་སླེབས་ཀྱི་ཡོད། ད་ལྟ་བར་དུ་འདས་པའི་རིང་ལ་ང་ཚོ་གི་ཨེ་ཀའུན་ཊེ་བི་ལི་ཊི་ཅི་ཡང་མི་འདུག་དེ་ཨེ་ཀའུན་ཊེ་བི་ལི་ཊི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ལབ་དེ་ང་ཚོ་གི་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ལ་ཐུག་གི་ཡོད་ད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ཨ་ནི་ད་ང་ཚོ་གི་སྤྱི་ཚོགས་དེ་ག་པ་ནས་བལྟས་པ་ཡིན་ནའི་རེད་རོ། ཕན་གྱི་ཡོད་རེད་པས་ལབ་ན་ཕན་གྱི་ཡོད་མ་རེད། ངས་ཁ་སང་ལབ་པ་ནང་བཞིན་རེད། ག་ཚོད་བྱས་ནས་ཡོང་གི་མི་འདུག་ག་ཚོད་བྱས་ནས་འགྲིག་གི་མི་འདུག་ཨ་ནི་ག་ལེ་ག་ལེ་སེམས་ཤུགས་ཆག་ཨ་ནི་ལོ་ཡི་སླེབས། ཨ་ནི་གཟུགས་ག་ལ་གཟུགས་པོ་གས་མ་ཐུབ། ཨ་ནི་བསམ་བློ་དེ་འགུལ་སྐྱོད་རྒྱག་ཡ་ཅིག་མེད་བྱས་པ་ཡིན་ན། ཨ་ནི་དེ་དེ་ང་ཚོ་ཐར་ས་ཡོད་མ་རེད་ད་ལས་དེ། ཐ་མ་ཐ་ཤུལ་འདི་སླེབས་ས་དེ་ང་ཚོ་ག་རང་སླེབས་ཀྱི་རེད་མ་གཏོགས་ང་ཚོ་འདི་སྒང་ནས་ཐར་ས་ཡོད་མ་རེད། འདི་བྱས་ཡིན་ནི་ང་ཚོ་གིས་ཡག་པོ་ཅིག་བྱས་པ་ཡིན་ན། ཡག་པོ་དེ་གི་དེ་ནས་མ། One at a time ལབ་ཀྱི་འདུག་ཨ། One at a time བྱས་ནས་ང་ཚོ་གིས་འགྲོ་བ་ཡིན་ན་ག་ལེ་ག་ལེ་ང་ཚོ་གིས་ཨེ་ཁུ་མུ་ལེ་ཊི་བྱེད་ཐུབ་རོ་ཨ། གཞན་མེད་ན་ང་ཚོ་མའི་ནས་ནེ་གེ་ཊིབ་ཕྱོགས་ལ་གཅིག་པོ་བལྟས་ནས་འགྲོ་བ་ཡིན་ན་གནས་སྐབས་རིང་ང་ likes, views, shares, support རྒྱབ་སྐྱོར་དཔལ་འབྱོར་རག་གི་རེད། གནས་སྐབས་རིང་ང་རག་གི་རེད། ཡིན་ནའི་ག་ཚོད་རག་གི་རེད་བ། དེ་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་ཆག་སྒོ་བྱུང་བ་ཡིན་ན་ཆག་སྒོ་ད་ག་ནང་བཞིན་བྱུང་གི་རེད། ངས་ལབ་ཡ་དེ་ད་ག་རང་རེད། ག་ཚོད་མང་པོ་བིའུ་ལེན་གྱི་རེད་བ། དེ་ག་མང་པོ་ཁྱེད་རང་ཚོ་གི་གནས་སྟངས་དེ་མར་བཀྲམ་གྱི་ཡོད་རེད། ཧ་ ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ངས་ཀྱི་ལབ་ཡ་དེ་ག་རེ་ལབ་ཡིན་ན། ད་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་གིས་བཤད་བསྡད་ཀྱི་ཡོད་ན་རེད། ཁྱེད་རང་ཚོ་གི་བཤད་བསྡད་ཡ་དེ་དང་བྱེད་བསྡད་ཡ་དེ་ཁྱེད་རང་ཚོ་ལ་སོ་སོ་ལ་ཕན་གྱི་འདུག་དང་མི་འདུག་བསམ་བློ་ཡག་པོ་བཏང་ནས་ལས་ཀ་ལས་མ་གཏོགས། ད་ལྟ་བར་དུ་ཁྱེད་རང་ཚོ་གིས་བྱས་བཞག་རྒྱུ་འདི་ང་ཚོ་ལ་ཕན་ཆད་ཐོགས་མ་སོང་། ང་ཚོ་གི་སྤྱི་ཚོགས་འདི་འཁྲུག་སོང་ལབ་པ་ཡིན་ན་དེ་གཞུང་འབྲེལ་ཚོ་ག་རེ། གཞུང་འབྲེལ་མེད་པའི་ཚོགས་པ་ཁག་གཅིག་པོ་མ་རེད་ད། དེ་རླུང་འཕྲིན་ཁང་གི་མི་དེ་ཚོས་བར་བར་མཉམ་དུ་ཡོད་རེད་ད། ཁ་སང་འོས་བསྡུ་གི་སྐབས་ལ་དེ་RFAགི་རྡོ་རྗེ་ག་རེ། རྡོ་རྗེ་དགྲ་འདུལ་ལབ་མཁན་མི་དེ། ཁོ་དེ་ད་རང་ནང་བཞིན་དཀྲུག་ཤིང་རྒྱག་ཡོད་རེད་ད། ད་ག་ནང་བཞིན་གྱི་ང་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་འཚང་ཁ་རྒྱབ་རྒྱབ་ནས་དབུས་གཙང་གི་བུ་མོ་དེ་མདོ་སྟོད་རེད་ལབ་ནས་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་བླངས་བཞག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་ག་རེ་ཟ། North South Americaགི་སྤྱི་འཐུས་ཀྱི་ནང་ལོགས་ལ་ཁོས་ཀྱི་ད་ག་ནང་བཞིན་གྱི་དབྱེ་འབྱེད་ཀྱི་སྒང་ནས་ཁོས་ཀྱི་ག་རེ་ཟ། ཨིན་ཊར་བིའུ་བྱས་པ་ཡིན་ནའི་གཞན་པ་ལ་ཁྱབ་བསྒྲགས་བྱས། ང་ལ་ཁྱབ་བསྒྲགས་མ་བྱས་ནས་ང་ལ་བད་ཁོ་རང་on the spotལ་ཤོག་ལབ་ཅོ། ཨེ་འདྲ་ཡོང་གི་མ་རེད་ལབ་ཅོ། ཨེ་འདྲ་ཡོང་གི་མ་རེད་ལབ་ཅོ། འོ་འདི་འདྲའི་འདྲ་བོ་གི་ལས་ཀ་ཅིག་ཁྱོད་ཀྱིས་བྱས་ནས་ཁོ་གི་biasབྱས་ཡོད་དུས་སྒང་ལ་དེ་ཚོ་གང་ག་ང་ཚོ་གིས་ཧ་གོ་གི་ཡོད་རེད། འདི་བྱས་ནས་ད་འདོད་ཡིན་ནའི་ཁྱོད་ཚོ་ཧམ་པ་བཤད་འགྲོ་གི་ཡོད་ལབ་པ་ཡིན་ན་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སྟབས་ཡག་ནས་ང་ཚོ་རེད་བ། སྔོན་མ་70་དང་80་དང་90་སྐབས་ལ་བསྡད་ཀྱི་ཡོད་མ་རེད་བ། 2026་རེད་བ། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཡ་ཡོད་རེད་ལབ་ནས་dialogueལབ་དེ་ད་ག་རང་རེད་ད། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་dialogueལབ་ཞིག་འདུག་ཨ། ད་ད་ལྟ་གཞི་ནས་གོ་ཡོང་གི་འདུག་ཨ། ག་བ་ག་ས་ནས་ད་dialogueསླེབས་ཀྱི་འདུག་ཨ། སྔོན་མ་འདྲ་བོ་ཡིན་པ་ཡིན་ན་ཡི་གེ་སྒང་ནས་གཅིག་ལབ་པ་ཡིན་ན་མར་མནན་པ་དང་མནན་ཅིང་མནན་མེད་བྱས་ཨ་ནི་མི་མང་པོ་གཅིག་གིས་གཅིག་ལབ་སོང་ན་ཨ་ནི་ང་ཚོ་ཁ་གྲག་ཡ་མེད་བ། ཨ་ནི་ང་རྐང་བཙུགས་ནས་འདི་ཆགས་ཀྱི་རེད་བསམ་གྱི་ཡོད་རེད། དེ་ཚེ་རིང་ལྷ་མོ་གི་ཚེ་རིང་ལྷ་མོ་ལབ་ཀྱི་འདུག་ར། ཨོ་སི་ཀྲེ་ལི་ཡ་ནས་སྐྱེ་དམན་དེ། མོས་ཀྱིས་ལབ་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གིས་ཅིག་བཤད་ཀྱི་འདུག་ད་དེ་མནན་ཐུབ་ས་རེད་བསམ་ན་རྫི་རྫི་བཀུག་ཞེད་སྣང་བཀུག་བྱས་ནས་མར་མནན་བཞག་གི་རེད། མནན་མ་ཐུབ་ན་ཨ་ནི་བད་ཁོ་རང་དེ་སྡུག་ཅག་རེད། དེ་སྡུག་རིགས་ངན་རྫས་རེད་ལབ་ནས་ཨ་ནི་ཞེད་སྣང་བཀུག་བཀུག་ནས་གང་ལྟར་མེད་ན་ད་ཁ་བཀག་ནས་བཞག་གི་རེད་ལབ་ཅོ། དེ་མོས་ཀྱིས་ལབ་ཡོད་རེད། དེ་ལབ་དུས་ལབ་ཡོད་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། དེ་འདྲའི་ཁྱེད་རང་ཚོ་གིས་དེ་འདྲ་བྱས་ནས་ཁ་ཁ་བསྡད་ཀྱི་རེད་བསམ་ན་ཁ་ཁ་བསྡད་ཀྱི་མ་རེད་ད། མང་རུ་སྡུག་རུ་འགྲོ་གི་རེད། ཁྱེད་རང་ཚོ་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་སྐབས་ལ་ཁྱེད་རང་ཚོ་གིས་ང་ལ་མར་མནན་ཡ་བྱས་པ་རེད། མནན་ཐུབ་སོང་མནན་ཐུབ་མ་སོང་ཨ། ལབ་ཁེལ་སོང་ལབ་ཁེལ་མ་སོང་ཨ། སི། དྲང་པོ་ཟེར་མཁན་དེ་ཨེ་འདྲ་ནག་པོ་ཡོད་རེད། འདི་སྒང་ལ་ངས་ཁྱེད་རང་ཚོ་ལ་ཉི་མ་དང་པོ་ནས་you mess with the wrong personལབ་ནས་ཧ་གོ་སོང་ཨ། ང་དངོས་གནས། སྤྱི་ཚོགས་ནང་ལོགས་ལ་contributeབྱས་ནས་སླེབས་བསྡད་མཁན་མི་གཅིག་ལ་ཁྱེད་རང་ཚོ་གིས་དེ་འདྲའི་གི་ག་ལབ་དགོས་རེད། མ་ཉེས་ཁ་གཡོག་ཅིག་བྱས་ནས་མགོ་ཅི་ཡང་མ་ཚུགས་ནས་འདི་འདྲ་བྱས་ཡོང་དུས་སྒང་ལ་གོ་སྐབས་འདྲ་བོ་ཅིག་ཡིན་ན་ང་ལ་ཡིན་ན་གོ་སྐབས་རྙེད་པ་རེད། ང་ཚོ་སྤྱི་ཚོགས་ལ་ཡིན་པ་ཡིན་ན་གོ་སྐབས་འདྲ་བོ་ཅིག་རེད། ད་འདི་གོ་སྐབས་རེད། ཧ་གོ་སོང་ཨ། ངས་ལབ་སོང་ཨ། གོ་སྐབས་མི་གིས་སྤྲད་ཀྱི་མ་རེད། སོ་སོ་གིས་བཟོ་དགོས་རེད་ལབ་ནས། གཅིག་ཕྱོགས་གཅིག་ནས་ང་ཚོ་གང་ག་གཉིད་སད་ཡ། ཧ་གོ་ཡ། དངོས་ཡོད་གནས་ཚུལ་མགོ་ཚོས་ཡ་གི་དོན་དག་ལ་འདི་རྐང་བཙུགས་བྱུང་བ་རེད། ག་ལ་འདི་ཚོ་གང་ག་གཅིག་རྒྱ་གར་སྐད་ལབ་ཀྱི་འདུག पाप का घड़ा भर गया ལབ་ཀྱི་འདུག་སྡིག་པ་བྱེད་བྱེད་གཉིས་ཀྱི་བྱེད་བྱེད་གཉིས་ཀྱི་མ་བུ་བྱེད་བྱེད་གཉིས་ཀྱི་ད་ཁང་རེད་ལབ་ཀྱི་འོ་འདི་ཁང་རེད་ད། ད་ད་ལྟ་ལུག་ཡོང་གི་ཡོད་རེད། དེ་ལུག་ཡོང་ཡ་གི་དུས་ཚོད་ཅིག་འདི་སླེབས། འདི་ཕྱིན་ན་ཁ་བོད་པ་ནང་ལོགས་ལ་བོད་པ་འདི་འདྲའི་མང་པོ་བཞག་ཡ་ནས་འདི་སྐོར་ར་རྒྱབ་རྒྱབ་ནས་ང་ཚོ་རང་གར་ཕྱིན་བབས་རེད་ལབ་དེ། ཧ་གོ་སོང་གཏོར་མ། འོ་དེ་འདྲ་ཕྱིན་ལ་རེད་ངས་ཀྱི། འདི་ཡིན་དུས་སྒང་ལ། ད་འདོད་ཡིན་ནའི་ཁྱེད་རང་ཚོ་གི་ཧམ་པ་བཤད་ནས་སྐབས་རེ་སྐབས་རེ་དེ་RFAལངས་ཡིན་འདྲ་བོ། སྐབས་རེ་སྐབས་རེ་དེ་YouTubeནང་ལོགས་ལ་གཅིག་ཁ་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་སུ་གང་ཅིག་ལ། སྐྲག་གི་ད་ཅི་ཡང་མི་འདུག་ད། ལན་འདེབས་རྒྱག་ཡ་ལ་ང་ལ་དུས་ཚོད་མེད། དྲང་པོ་བཤད། And I'm not interested. ག་ཅི་ལབ་ན་ད་ལྟ་བར་དུ་རྒྱབ་དགོས་ཡ་ངས་རྒྱབ་ཚར་ཡིན། ཡིན་ནའི་ད་རིང་ང་last timeརྒྱག་གི་ཡོད། ག་ཅི་ལབ་ན། མདང་དགོང་བུ་མ་རབས་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་ཨ། ཁོས་ཀྱི་སྐད་ཆ་བཤད་སྟངས་དེ་ཧ་ལམ་མ་སོང་ན་ཅིག་བྱེད་ཡ་ཡོད་མདོག་མདོག་རྫིག་རྫིག warningརེད་ད། What you did was warning. ཧ་གོ་སོང་ཨ། དེ་videoདེ་མ་བསུབ་པ་ཁྱེད་རང་ལ་བློ་ཁོག་ཡོད་ན། ཧ་གོ་སོང་ཨ། ད་ག་རང་videoམཉམ་དུ་ཁྱེད་རང་ལ་ཁྲིམས་ཐོག་སྒང་ལ་གཏུག་ཡ་ཡིན། ཁྱེད་རང་གི་བཤད་ཡ་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་ལབ་ནས། གལ་སྲིད་ཁྱེད་རང་གིས་RFAགི་བཤད་བཞག་རྒྱུ་གི་referenceསྒང་ལ་བཤད་ཀྱི་ཡོད་ན་དེ་RFAཁོ་རང་ཚོས་ཉན་དགོས་རེད། དེ་བྱས་ནས་ངས་ལབ་དགོས་རེད། Accountabilityལབ་ཡ་ཅིག་ཡོད་རེད་ད་ལབ་ནས། ཧ་གོ་སོང་ཨ། གལ་སྲིད་བུ་ཡ་རབས་ཀྱིས་བཤད་བཞག་རྒྱུ་སྐད་ཆ་དེ་ཁོ་རང་རང་དེའི་ནང་ལོགས་ལ་ཚུད་ཀྱི་རེད། དེ་ཁོས་ཀྱི་RFAགི་videoསྒང་ལ་referenceབཞག་ནས་བཤད་ཀྱི་ཡོད་ལབ་ན་RFAཁོ་རང་ཚོ་ཡིན་ནའི་དེ་ནང་ལོགས་ལ་ད་ག་ནང་བཞིན་ཉན་གྱི་རེད་ད་ལབ་ནས། འགྲོ་སྟངས་འགྲོ་ལུགས་ཡིན་གྱི་རེད་ད། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་འདི་མ་རེད་ད། གཅིག་གིས་ལབ་སོང་། གཉིས་ཀྱིས་ལབ་སོང་། གསུམ་གྱིས་ལབ་སོང་། མི་ཁ་ཤས་ཀྱིས་རུབ་རྒྱག་རྒྱག་སོང་། གཅིག་གིས་ཉོབ་ཆ་ཟེར་རྐྱང་བྱས་སོང་ལབ་ཡ་དེ་འདྲ་ཡོང་གི་མ་རེད། ཧ་གོ་སོང་ཨ། དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། སྐད་ཆ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ང་ཚོ་གིས་གསལ་བཤད་བྱས་ནས་གོ་བརྡ་བྱས་ནས་ཕར་དང་ཚུར་བསྡད་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས། སྐད་ཆ་ཉ་དང་ཉུང་མ་གང་ག་སྤྲད་ནས་འགྲོ་ཡ་མ་རེད། དཔའ་བོ་བློ་དགའ་རང་བཙན་གྱིས་ག་རེ་བཤད་དགོས་ཡ་དེ་ཁོ་རང་གིས་བཤད་ཡོད་རེད། བཤད་པ་དེ་ང་ཚོ་ཆ་ཚང་གིས་གོ་ཡོད་རེད། མདང་དགོང་ཁ་སང་མོ་རང་ཁོ་རང་གི་ཚ་མོ་གིས་བཤད་བཞག་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ནའི། མོ་རང་གི་ཚོར་བ་དེ་ལ་གུས་བརྩི་ཡོད། དེ་སྐད་ཆ་དེ་མོས་ཀྱིས་བཤད་པ་ཡིན་ནའི་མོས་ཀྱིས་མི་གཅིག་གིས་བཤད་ཀྱི་མི་འགའ་ཤས་ཀྱིས་བཤད་ཀྱི་འདུག་དྲ་རྒྱ་སྒང་ལ་ལབ་རེད། མི་འགའ་ཤས་ལབ་པ་ཡིན་ན། མི་འགའ་ཤས་སུ་ལབ་ནི་མོ་གིས་ལབ་ཡོད་མ་རེད་ད། མི་འགའ་ཤས་སུ་ལབ་ནི་ལབ་ཡོད་མ་རེད། དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཡོད་པ་རེད། ང་ཚོ་བཙན་བྱོལ་ནང་ལ་འཚར་ལོངས་མི་ལོ་3་ནས་ཕྱིན་ནས་སྐད་འབོད་རྒྱག་ག་འགྲོ་ཡིན་ལབ་ས། དེ་ནས་ཕྱིན་ནས་ད་ལྟ་བར་དུ་མི་འགའ་ཤས་ཅིག་གིས་ལབ་ཀྱི་འདུག་མི་གཅིག་གིས་ལབ་ཀྱི་འདུག་མི་གཅིག་གིས་ལབ་ཀྱི་འདུག་ལབ་ནི། ཨ་ནི་ཁ་ཤས་ཀྱིས་ད་མིང་ངས་སྟོན་གོ་འདི་གིས་ལབ་སོང་འདི་གིས་ལབ་སོང་ལབ་ནི། ད་ལབ་སོང་ལབ་ནི་ལབ་པ་གཅིག་པུ་རེད་མ་གཏོགས་ངས་ཀྱིས་ལབ་མེད་ལབ་མཁན་ཅིག་དོན་ངས་གོ་ཡ་མི་འདུག་ཨ་ནི་ཁྲིམས་ཐོག་གཏུག་མཁན་མི་འདུག་དེ་འདྲའི་བྱས་ནས་ཨ་ནི་མ་ཉེས་ཁ་གཡོག་དེ་རྩ་ཁ་ཚིག་ལི་གོ་ཨེ་ཀུ་མུ་ལེ་ཊི་ཆགས་ནི། ཧ་གོ་སོང་ཨ། དེ་བྱས་ནས་རླུང་འཕྲིན་ཁང་ཡིན་ན་རེད། མི་དོ་བདག་སུ་དང་སུ་ཡིན་པ་ཡིན་ན་རེད། སྐད་ཆ་ཁ་ནས་དེ་འདྲའི་འདྲ་བོ་ཅིག་བཤད་ཚར་བ་རྗེས་ལ་ཚིག་དེ་སུ་གིས་བཤད་སོང་ལབ་ནས་ཏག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 ་ཅིག་བཤད་པ་ཡིན་ན་སྤྱི་ཚོགས་ནང་ལ་གོ་བ་གོ་གི་རེད་མ་གཏོགས་གཞན་མེད་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ཡོད་ལབ་པ་ཙམ་ལ་ངོ་དེབ་ཡོད་ལབ་པ་ཙམ་ལ་ཡུ་ཊུབ་དང་ཅེ་ནལ་དེ་འདྲ་ཡོད་ལབ་པ་ཙམ་ལ་ཐེབས་ཐེབས་ཐེབས་ལ་ཝར་ནིང་འདྲ་བོ་སྤྲད་ཡ་འདྲ་བོ་དང་རྫི་རྫི་བསྐུར་ཡ་འདྲ་བོ་དང་དེ་འདྲ་ཡོད་ཨ། It's not gonna happen, okay? འདི་ཡོང་ཡ་ཡོད་མ་རེད། ཨ་ནི་སུ་ཡ་ཞེད་ཀྱི་རེད་བསམ་གྱི་མི་འདུག་ང་ནི་ཞེད་ཀྱི་མི་འདུག་ཨོ་ཁེ། སྐད་ཆ་འོ་འདི་རེད། ཨ་ནི་འདི་འདྲ་ཡིན་དུས་སྒང་ལ། ད་དེ་ཁ་ཤས་ཀྱིས་འདི་སྐད་ཆ་དེ་རྐང་བཙུགས་ནས་དེ་འདྲའི་འདྲ་བོ་ཅིག་ད་ལྟ་གི་དུས་ཚོད་ལ་འདི་བསླངས་ཡོང་གི་ཡོད་རེད། དེ་ག་དུས་བསླངས་ཡོང་གི་ཡོད་རེད་ལབ་དུས་སྒང་ལ། ད་ཞེ་དགུ་སླེབས་འགྲོ་བྱེད་དུས་སྒང་ལ་བསླངས་ཡོང་གི་ཡོད་རེད། གཞན་ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་ཨེ་འདྲ་བྱས་ནས་རྫོགས་རེད། བདུན་ཚིགས་དང་པོ་དང་ཨེ་འདྲ་བར་དུ་འགྲོ་བ་རེད། དེ་དུས་བར་དུ་བཤད་མཁན་སུ་ཡང་རག་གི་ཡོད་མ་རེད་ད། རླུང་འཕྲིན་ཁང་དེ་ཚོས་ལབ་ཀྱི་ཡོད་མ་རེད། ད་ད་ལྟ་གཞི་ནས་ལབ་ཀྱི་ཡོད་རེད། ག་ལ་ནས་ཅན་སི་ལེན་ག་སླེབས་ཀྱི་འདུག་ལབ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། ད་ལྟ་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ཨིན་ཕིལ་ཊར་ཆགས་ཀྱི་རེད་འོ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཡང་བློ་དགའ་རང་བཙན་གྱི་བྱེད་བྱ་འདི་ལ་དངོས་གནས་ཆེ་མཐོང་བྱེད་མཁན་དང་མི་གི་རྒྱབ་སྐྱོར་བྱེད་མཁན་ཅིག་མང་པོ་འདུག་ལབ་དུས་སྒང་ལ་ཡང་སྤུ་ལངས་ཡོང་ཡ་ཅིག་སྤུ་སྐྱེ་ཡོང་ཡ་ཅིག་ཡང་ཆབ་སྲིད་ནག་པོ་འཁྲབ་ནས་ཡང་སླེབས་ཅིག་འདི་ཁྱེད་རང་ཚོ། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་སྒྲིག་འཛུགས་ནང་ལོགས་ལ་ཁྱེད་རང་ཚོ་ཁ་པར་ཊི་གཉིས་ཡོད་པ་ཡིན་ན་ང་པར་ཊི་གཉིས་ཀ་ནང་ལོགས་ལ་ཚུད་ཀྱི་མེད། ཨོ་ཁེ། ང་པར་ཊི་གཉིས་ཀ་ནང་ལོགས་ལ་ཚུད་ཀྱི་མེད། ཡིན་ནའི་ང་ལ་ང་རང་གི་དྲང་པོ་ཡོད་རེད་ད། ཨ་གོ་སོང་ཨ། ང་པར་ཊི་གཉིས་ཀ་ནང་ལོགས་ཚུད་ཀྱི་མེད། གལ་སྲིད་ངས་གི་བཤད་བཞག་གི་ང་ལ་འདི་སྐད་ཆ་འདི་ང་སྒང་ལ་མཛུབ་གུ་སླེབས་ཀྱི་འདུག་ལབ་པ་ཡིན་ན། ང་སྒང་ལ་མཛུབ་གུ་སླེབས་ཀྱི་འདུག་ལབ་པ་ཡིན་ན། དེ་དུས་སྒང་ལ་མ་བཤད་ནས་ད་རིང་གི་ཉིན་མོ་ལ་ག་རེ་བྱས་ནས་བཤད་དགོས་རེད་ལབ་ནས། ཁྱོད་རང་ཚོ་གིས་འདི་འདྲའི་འདྲ་བོ་ཅིག་སྐད་ཆ་ཅིག་བཤད་ནས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཡང་བསྐྱར་ཡང་བསྐྱར་དཀྲུགས་ནས་ཨ་ནི་བུ་མོ་འདི་ནག་པོ་བཟོ་ཐུབ་ཀྱི་རེད་བསམ་ན་བཟོ་ཐུབ་ཀྱི་མ་རེད་ད། དེ་འདྲ་ཡིན་པ་ཡིན་ན་ངས་ཁྱོད་རང་ཚོ་ལ་ག་རེ་ལབ་ཐུབ་ཀྱི་རེད་ལབ་པ་ཡིན་ན། SFT་གི་སྤུ་གུ་དེ་ཚོ་དམག་མི་གི་འཇུས་འགྲོ་དུས་སྒང་ལ་བོད་པའི་གི་རླུང་འཕྲིན་ཁང་མཐོང་ཡ་མི་འདུག་ག་རེ་ཡིན་པའི་སྐད་ཆ་རེད། དེ་རྐང་བཙུགས་ནས་ཨིན་ཊར་ནེ་ཤ་ནལ་གི་བརྒྱུད་ནས་བྱས་ནས་ཨ་ནི་ལའིམ་ལའིཊ་དེ་འཁྱེར་ནས་ཡོང་ནས་ཨ་ནི་ང་ཚོ་བོད་པ་ནང་ལོགས་སླེབས་ཡ་རེད་པས། ག་ལབ་ན་བོད་པ་ནང་ལོགས་ལ་ཡིད་ཆེས་ག་ལ་གང་འཚམ་བརླག་ཚར་བ་རེད་ད། ཧ་གོ་སོང་ཨ། འདི་ཡིན་ཙང་རྐང་བཙུགས་ནས་ཕྱི་ལོགས་ནས་འཁྱེར་ཡོང་གི་ཡོད་རེད་པས་ལབ་ཡ་སྐད་ཆ་གཅིག་འདི་རེད། དེ་ལས་སྔོན་ལ་ངས་ཀྱིས་ཁྱེད་རང་ཚོ་ལ་དྲི་བ་ག་རེ་བསྐུར་ཡོད་ལབ་པ་ཡིན་ན། ཁྱེད་རང་ཚོ་ཁ་སང་ཉེ་ཆར་TYC་གི་ཚོགས་གཙོ་གིས་ཨ་ནི་ག་རེ་ལབ་སོང་ལབ་པ་ཡིན་ན། ནིའུ་ཡོག་ནིའུ་ཇར་སི་ལ་ཨ་ནི་ལས་འགུལ་སྤེལ་མཁན་ནང་ལ་དོན་གྲུབ་ལྷ་དར་དང་བཀྲ་ཤིས་ལམ་བཟང་ལ་རྩིས་སྤྲད་བཞག་ཡོད་མདོག་མདོག་བཤད་སོང་ཨ། འདི་ལབ་དུས་སྒང་ལ་ཁྱོད་རང་ཚོ་མི་གཅིག་ཡིན་པ་འདི་སྟོན་སོང་ཨ། ང་ཚོ་ནམ་ཞག་རྒྱུན་དུ་ལབ་ཡ་འདི་ད་ག་རང་རེད། ཁྱོད་རང་ཚོ་གང་ག་གཞུང་འབྲེལ་མེད་པའི་ཚོགས་པ་འདི་རང་བཙན་ཁ་སྐྱེར་པ་དང་འདི་ངན་པ་ལག་སོང་ངན་པ་ལག་སྤྲད་དང་ཁྱོད་རང་ཚོ་རྩུབ་གཤིས་སྒང་ལུགས་དང་ཁྱོད་ཚོ་གང་ག་མཉམ་དུ་རེད་ལབ་ནས་ལབ་ཡ་འདི་མཐོང་སོང་ཨ། ད་རིང་རེད་དོ། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་ཁོང་ཚོ་ལ་རེད་ལབ་ཡོང་དུས་སྒང་ལ་ངས་ཀྱི་དྲི་བ་དེ་ད་ག་རང་རེད། དོན་གྲུབ་ལྷ་དར་དང་ད་TYC་གི་ཚོགས་གཙོ་དང་ད་དེ་ལྷའི་རྒྱུད་པའི་གི་སྤུ་གུ་དེ་བསྟན་འཛིན་དབང་འདུས་དང་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཟླ་བ་གཅིག་གི་སྔོན་ལ་ཇུན་ནང་ལོགས་ལ་སྤྱི་ཟླ་6་པ་ལ་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཕྱིན་འདུག་ཨ། སྐད་ཆ་ག་རེ་ག་རེ་བཤད་ཡིན་པས་ལབ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་སོང་། དཔའ་བོ་བློ་དགའ་རང་བཙན་གྱི་ཐོབ་སྐྱོ་ཀོབ་སྐྱོ་ལ་དེ་འདྲས་བྱེད་ཡ་དེ། དེ་གི་མེ་བཙའ་འདྲ་བོ་ཅིག་ཡིན་པ་ཡིན་ན་བླང་ས་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དེ་ངས་དྲི་བ་ད་ག་རང་སླེབས་ཀྱི་ཡོད་རེད། དེ་ཁྱེད་ཀོ་ཤན་དེ་ག་བ་ནས་སྐོར་ར་རྒྱག་ནས་ཁྱོད་རང་ཚོ་སྒང་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། འདི་གི་སྔོན་ལ་ཡང་ཁྱོད་རང་TYC་གི་ཚོགས་གཙོ་དེ་ཚོགས་གཙོ་ཟུར་པ་ཚོགས་གཞོན་ཟུར་པ་འདྲ་བོ་དེ་ད་ག་རང་ཡིན་པ། ཚོགས་གཞོན་ཟུར་པ་དེ་ཁ་སང་སྤྱི་ཟླ་6་པ་ལ་ཨོ་སི་ཀྲེ་ལི་ཡ་ལ་དོན་གྲུབ་ལྷ་དར་དང་ཁྱེད་རང་ཚོ་མཉམ་དུ་འདུག་འདི་གི་སྔོན་ལ་ཁྱེད་རང་ཚོ་སྔོན་མ་འོས་བསྡུ་གི་སྐབས་དེ་བ་ལ་ཁྱེད་རང་ཚོ་ཐེ་ཝན་ལ་འགྲོ་འདུག་དེ་ཚོ་ཚང་མ་གིས་ཁྱེད་རང་ཚོ་ག་རེ་བྱེད་ག་ཕྱིན་ཡིན་ལབ་དེ་སྐད་ཆ་ད་ག་རང་སླེབས་ཀྱི་ཡོད་རེད་ད། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་རིང་ཁ་སང་རྒྱ་གར་ལ་FCRA་གི་སྒང་ལ་སྐད་ཆ་དཔེ་མང་པོ་སླེབས་ཀྱི་འདུག་གོ་སེ། འོ་འདི་ལབ་ཡོང་དུས་སྒང་ལ་དེ་ཚོ་གང་ག་ལ་གནད་འགག་ཡོད་རེད་ད། ཧ་གོ་སོང་། གནད་འགག་ཡོད་རེད། འདི་FCRA་སྒང་ལ་ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་རབ་དང་རིམ་པ་ག་ཚོད་བཀའ་མོལ་གནང་སོང་། ང་ཚོ་སྤྱི་ཚོགས་ལ་གོ་བ་ག་ཚོད་བླུགས་སོང་། དེ་ཁྱེད་རང་ཚོ་ལ་རོ་ཀ་ལ་ཀ་ཁ་ལ་ཁ་ག་ལ་ག་ང་ལ་ང་ལབ་ནས་ལབ་རྒྱུ་མ་རེད་ད་སུ་གས། ཧ་གོ་སོང་། ལབ་ལོང་ཡང་ཡོད་མ་རེད། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་འགན་ཅིག་ཡོད་རེད། ཁོ་རང་གིས་སྒང་ནས་བཤད་ཀྱི་འདུག་ལབ་ན། ང་རང་ཚོ་གི་སོ་སོ་དོ་སྣང་བྱས་ནས་སོ་སོ་ལ་ག་བ་ལ་གནོད་ཀྱི་འདུག་མི་འདུག་འདི་ལྟ་ནས་གཟབ་གཟབ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་མ་གཏོགས། སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་ག་ང་ལ་རང་ལབ་མ་སོང་ད། ངེད་ཀྱི་ཚོགས་པ་རང་ལ་ལབ་མ་སོང་ད་ལབ་ནས་གཡོལ་ས་ཡོད་མ་རེད་ད། ག་རེ་བྱས་ལབ་ན། གཞུང་འབྲེལ་མེད་པའི་ཚོགས་པ་རེད་བ། ཞེ་དྲག་ཞེ་དྲག་ལབ་ཡ་ཡོད་མ་རེད། མ་གཞི་ནས་གཞུང་འབྲེལ་ཡོད་པའི་ཚོགས་པ་ཡིན་པ་ཡིན་ན་ཡང་། སྲིད་སྐྱོང་གི་སྒང་ནས་ལབ་དུས་སྒང་ལ་སོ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 ་གི་སོ་སོ་གཡས་གཡོན་ལ་བལྟ་ནས་སོ་སོ་ཉེན་ཁ་ནང་ལ་འདུག་མི་འདུག་སོ་སོ་བལྟ་དགོས་ཡ་རེད་མ་གཏོགས། སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་ཚོ་གི་ཨ་མ་ཡ་མ་རེད། ཁྱེད་རང་ཚོ་གི་ཨ་ཕ་ཡ་མ་རེད། རྒྱབ་ལ་རྒྱུག་པ་འཁྱེར་ནས་ཡང་སེ་ཡང་སེ་དེད་དེ་འདྲས། དེ་ད་ང་དུས་ཚོད་བཏང་ནས་རྐང་བཙུགས་སྙིང་རྗེ། སྲིད་སྐྱོང་སྤེན་པ་ཚེ་རིང་མི་གཅིག་གིས་གཅིག་པོ་ཚང་མ་ཐུབ་ཀྱི་མ་རེད་བ་བསམ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དོ་སྣང་བྱེད་མཁན་འོ་ཙམ་འདུག་དེ་ཡིན་ན་ཡང་དེ་འདྲའི་སྒང་ལ་དོ་སྣང་བྱེད་མཁན་མི་འདུག་ཨ་ལབ་ནས་ང་རྟག་པར་རེ་ཞིག་རྒྱུག་པ་འཁྱེར་ནས་གཅིག་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་སྣང་བ་འགྲོ་གི་ཡོད་མ་རེད། ཁྱེད་རང་ཚོ་སྡུག་གྱོང་རེད། སྣང་བ་འགྲོ་ན་རེད་མ་འགྲོ་ན་རེད་ར། ངས་བཤད་དགོས་ཡ་དེ་ང་རང་གི་ལས་འགན་ཡིན་ཨ་བསམ་ནས། ང་རང་ཡང་བོད་པ་ཡིན་ཨ། ང་བོད་པ་ཡིན་ལབ་བྱས། འདི་བྱས་ནས་ངས་ཀྱི་རྒྱུག་པ་འཁྱེར་ནས་ངས་བཤད་ཀྱི་ཡོད་རེད། ཧ་གོ་སོང་། ངས་མ་ཉན་ཁྱེད་རང་ཚོ་གི་ཨམ་ཅོག་རེད། བཤད་མ་ཤེས་ངས་ཁ་རེད། ང་རང་ལ་འགན་ཅིག་ཡོད་བསམ་ནས་ངས་བཤད་ཀྱི་ཡོད་རེད་ར། ཨ་ནི་འགན་འཁྲི་ཁུར་ལབ་ན་འགན་འཁྲི་འགན་འདུག་སེ་འཁྱེར་ཡ་རེད་བ། འོ་འདི་གཅིག་རེད། འདི་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་དོ་སྣང་བྱེད་ཡ་དེ་ག་བ་རེད་ལབ་ན། ཁྱེད་རང་ཚོ་སོ་སོ་གི་བྱས་བཞག་རྒྱུ་འདི་ལ་སོ་སོ་གཟབ་གཟབ་བྱེད་ཡ་རེད་མ་གཏོགས། ད་ལྟ་བར་དུ་ཁྱེད་རང་ཚོ་ཕན་ཌིང་སྒང་ལ་མང་ཆེ་བ་རིལ་ནས་བསྡད་ནས་འགྲེལ་ལོག་བརྒྱབ་ནས་དུས་ཚོད་མི་ཚེ་བསྐྱལ་ནས་འགྲོ་མཁན་དེ་ཚོ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས། དེ་ཡང་སེ་ཡང་སེ་དེ་འདྲས་རང་བྱས་ནས་ཁྱེད་རང་ཚོ་མི་ཚེ་འཁྱོལ་གི་རེད་ལབ་ན། དེ་སྔོན་མ་སྔོན་མ་སྐབས་ལ་ཡིན་གྱི་རེད། སྔོན་མ་སྔོན་མ་སྐབས་ལ་སྔོན་མ་སྔོན་མ་རེད། ག་དུས་ག་འདྲས་མང་པོ་ཅིག་ཨེ་འདྲས་ག་ལབ་དགོས་རེད་ད། ག་ལེ་ག་ལེ་འགོ་བཙུགས་དུས་སྒང་ལ་ངས་སྔོན་མ་ཡང་ལབ་ཡིན་པ། འགོ་བཙུགས་དུས་སྒང་ལ་ག་རེ་བྱས་པ་ཡིན་ནའི་ཡག་ག་རང་བྱེད་དགོས་བསམ་ནས་ཆགས་ཀྱི་ཡོད་རེད། ག་ལེ་ག་ལེ་འདི་ནས་ཨོ་དེ་འདྲས་ཁེ་བཟང་ཟ་ཡ་འདུག་ད། དེ་ནས་དེ་འདྲས་བྱེད་ཡ་འདུག་ད། མ་བིན་བྱེད་ཡ་འདུག་ད་ལབ་ནས་ཨ་ནི་གཞི་ནས་ཨིན་ཕིལ་ཊར་ཆགས་ཀྱི་ཡོད་རེད། ཧ་གོ་སོང་། དེ་ནས་གཞི་ནས་ཉ་དང་ཉུང་མ་གང་ག་སྤྲེལ་སྤྲེལ་བཏང་ནས་སླེབས་ཀྱི་ཡོད་རེད། ཨ་ནི་མི་དེ་ཚོ་སྤྱང་རུ་གྲུང་རུ་འགྲོ་ཡ་བྱ། སྤྱང་རུ་གྲུང་རུ་ཡག་ག་དེ་མེད་པ་བྱས་སྡུག་རུ་འགྲོ་ཡ་བྱ། འོ་དེ་འདྲས་ཆགས་ཡོང་གི་ཡོད་རེད་ལབ་ནས། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཡ་ལབ་ན། སྔོན་མ་2023ལ་ངས་ཁྱེད་རང་ཚོ་ལ་དེ་ག་རེ་ཟ། ལྡི་ལི་མ་ཇནུ་ཀ་ཊི་ལ་ནས་ཨ་ནི་མི་35ཅིག་དེ་སླེབས་ཤག་ལབ་ནས་ངས་བཤད་སོང་བ། དེ་ཁྲིད་ཡོང་མཁན་དེ་ཨ་ནི་བཀྲ་ཤིས་དབང་འདུས་རེད། ཨ་ནི་བཀྲ་ཤིས་དབང་འདུས་ཀྱིས་ཁྲིད་ཡོང་ཡ་དེ་འདི་ག་རེ་ཟ། ང་ཚོ་ག་རེ་ཟ་དེ་མིང་དེ། Commerce of Chambers། Commerce of Chambers གི་མིང་ནས་ཁྲིད་ཡོང་པ་རེད། ཁྲིད་ཡོང་ས་གི་མི་དེ་ཚོ་སུ་རེད་འདུག་ལབ་ན་ཀུན་དགའ་འཕྲིན་ལས་ཀྱི་མི་དེ་ཚོ་རེད་འདུག་ཨ། ཨ་ནི་ཁོས་གི་Commerce of Chambers གི་མིང་ནས་མི་མང་པོ་ཅིག་རྩ་ནས་པེ་ཤག་བསྡུས་བྱས་ནས་ཁོས་གི་མི་མང་པོ་ཅིག་དེ་ཨ་རིའི་ནང་ལོགས་ལ་ཁྲིད་ཡོང་པ་རེད། ལབ་ཡ་ལ་ག་ལབ་ལབ་ན་Entrepreneur གི་མིང་ལ་ཁྲིད་ཡོང་རེད། ཁོ་ཚོ་ང་ཚོ་ལ་ག་རེ་ལབ་གི་རེད་ལབ་ཡ་ཅང་། འོ་དེ་འདྲའི་འདྲ་བོ་བྱས་ནས་ཁྲིད་ཡོང་། ཨ་ནི་དེ་ནས་མ་དེ་ལ་ཐོབ་ཐང་ཨ་རིའི་རྩ་ནས་ཐོབ་ཐང་ག་རེ་རག་གི་འདུག་ད་མཐའ་མ་མཐའ་ཤུལ་ལབ་དུས་སྒང་ལ་ཟ་ཡ་བཏུང་ཡ་ཐོབ་ཐང་ཐོབ་ཐང་རྐྱང་རྐྱང་རྩོད་ག་སླེབས་ཀྱི་ཡོད་རེད་འདུག་ང་ཚོ་ཨ་རིའི་ནང་ལོགས་ལ་བསྡད་ནས་ད་ཡང་ངས་འདི་ལབ་སོང་ན་ཏག་ཏག་བསྡད་ཀྱི་མེད་འགྲོ། དེ་ཡིན་ན་ཡང་ཨ་རིའི་ནང་ལོགས་ལ་དབྱིན་ཇིའི་མི་ཡིན་ན་རེད། མི་རིགས་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་རེད། མི་ཁ་ཤས་རེད་བ་ལྷག་བསམ་རྣམ་དག་ལས་ཀ་འགྲོ་ཕྲན་རྒྱབ། ལས་ཀ་འགྲོ་ཕྲན་རྒྱབ། ནང་ལ་དུས་ཚོད་རག་གི་ཡོད་མ་རེད། ཁྱོ་ག་ཞོགས་ཀས་ལས་ཀ་འགྲོ་གི་ཡོད་ན། སྐྱེ་དམན་ཞོགས་ཀས་ལས་ཀ་འགྲོ་གི་ཡོད་ན་ཁྱོ་ག་དགོང་དག་ལས་ཀ་འགྲོ་ཕྱིན་བསྡད་མཁན་དེ་འདྲས་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཀྱི་ཁྲག་དང་རྣག་བསགས་རྒྱུ་གི་ཨ་ནི་ཕྲན་རྒྱག་བཞག་རྒྱུ་གི་པེ་ཤག་དེ་ཚོ་ཁྱེད་ཚོ་ཐོབ་ཐང་བཙལ་ག་སླེབས་ཀྱི་ལབ་ཡོད་རེད། ཧ་ལས་པ་ཧམ་པ་རེད་ད། ད་འདི་དེ་ངས་ང་རང་གི་སྤྱི་ཚོགས་ལ་ང་རང་གི་མ་ཤེས་རང་ཤེས་རེད་མ་གཏོགས་གཞན་སྤྱི་ཚོགས་མང་པོ་གཞན་པ་གིས་ཨ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་སྤྱི་ཚོགས་གཞན་པ་གིས་བྱེད་ཀྱི་འདུག་ལབ་ནས་ཁྱོད་རང་གིས་བྱས་ན་ཏག་ཏག་རེད་ལབ་པ་ཡིན་ན་དེ་མོ་ར་ལི་ཊི་ལབ་ན་མོ་ར་ལི་ཊི་འཛེག་གི་ཡོད་རེད། ཧ་གོ་སོང་ཨ། མི་བཟང་པོ་གི་བཟང་སྤྱོད་འདྲ་བོ་ཅིག་ཡིན་པ་ཡིན་ན་འཛེག་གི་ཡོད་རེད། དེ་ང་ཚོ་བོད་པ་འདྲ་བོ་ཅིག་ཆགས་ནས་ནང་པའི་གི་ནང་པ་ཅིག་གི་ཡིན་པའི་གི་མིང་ཅིག་ང་ཚོ་གི་འཁྱེར་ནས་དེ་འདྲའི་འདྲ་བོ་གི་ལས་ཀ་ཅིག་ལས་པ་ཡིན་ན་ང་ཚོ་ཡག་པོ་བྱེད་ཀྱི་ཡོད་རེད་ད། བྱེད་ཀྱི་ཡོད་མ་རེད། དེ་སོ་སོ་ལ་དྲི་བ་དྲིས་དང་། རེད་བ། དེ་འདྲས་བྱེད་ཡོང་དུས་སྒང་ལ་མདང་དགོང་ད་རིང་དེ་སི་པེན་ནང་ལོགས་ལ་ཨ་ནི་མི་60000ཅིག་ཕ་གིར་མོ་རོ་ཀོ་ནས་ཡར་འཛུལ་སླེབས་འདུག་ལབ་དུས་སྒང་ལ། མཐོང་གི་འདུག་བ། ཨ་ཅེ་འུ་ཐུག་ག་འདྲས་ཐུག་གི་འདུག་ཨ། དེ་ཚོ་གང་ག་མཐོང་ཡོང་དུས་སྒང་ལ་དེ་ཚོ་གང་ག་ག་འདྲས་ག་རེ་བྱེད་ག་སླེབས་ཀྱི་ཡོད་རེད། དེ་ད་ལྟ་གི་གནས་སྟངས་ལ། ཕྱོགས་གཅིག་ནས་དེ་ལ་ཆབ་སྲིད་ཀྱི་སྒང་ལ། ང་རང་ཚོ་ཨ་རི་འདྲ་བོ་ཅིག་ན་ཨི་རན་གྱི་སྒང་ལ་རྙོག་དྲ་ཅིག་ཡོད་རེད། རྒྱ་གར་ནང་ལོགས་ལ་རྙོག་དྲ་ཅིག་ཡོད་རེད། ཕ་གིར་རྒྱ་མིའི་ནང་ལོགས་ལ་རྙོག་དྲ་ཅིག་ཡོད་རེད། བལ་ཡུལ་ནང་ལོགས་བལ་ཡུལ་ལ་ཡ་ཁ་སང་ཉིན་2025གི་སྤྱི་ཟླ་9པ་ལ་བསླངས་བཞག་རྒྱུ་གི་རྙོག་དྲ་དེ་ད་ལྟ་ཡང་རྫོགས་ཡོད་མ་རེད། རབ་དང་རིམ་པ་སླེབས་བསྡད་ཀྱི་ཡོད་རེད། བང་ལ་དེཤ་ལ་ཆགས་ཀྱི་ཡོད་རེད། ཨེ་འདྲས་ཀྱི་སྐབས་དེ་བ་ལ་ཐོབ་སྐྱོ་གོབ་སྐྱོ་ལ་ག་བ་ག་ས་ནས་འཛུལ་སླེབས་ཀྱི་ཡོད་རེད། ང་ཚོ་ནིའུ་ཡོག་གི་མེ་ཡོར་གྱི་རྙོག་དྲ་ཅིག་ཡོད་རེད། དེ་འདྲས་མང་པོ་ཞིག་སླེབས་ཡོད་དུས་སྒང་ལ་དེ་ཚོ་གང་ག་ག་ནས་ཆགས་ཡོང་གི་ཡོད་རེད། ག་རེ་བྱས་ནས་ཆགས་ཡོང་གི་ཡོད་རེད། མཐའ་མ་མཐའ་མཇུག་ལ་མི་མང་དཔལ་འབྱོར་ལ་དགའ་པོ་ཆགས། མི་མང་གི་ བཟང་སྤྱོད་བརྒྱད་བྱས་པ་ཡིན་ན། ཨ་ནི་དེའི་མི་གི་ཨང་གྲངས་དང་མི་གི་ག་ལབ་དགོས་རེད། རྒྱབ་སྐྱོར་དང་དེ་འདྲས་ཀྱི་སྒང་ནས་ཨ་ནི་བཟང་སྤྱོད་བརྒྱད་ཚར་དུས་སྒང་ལ་ཨ་ནི་རྒྱལ་ཁབ་དང་རྒྱལ་ཁབ་མེད་པ་འཛམ་བུ་གླིང་ཁོ་རང་མགོ་ལུས་ཡོང་གི་ཡོད་རེད། ཧ་གོ་སོང་། དེ་བྱས་ནི་ང་ཚོ་གིས་སོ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 ་གཞན་པ་བཅོས་ཐུབ་ན་ཐུབ་མ་ཐུབ་ན་མ་ཐུབ། སོ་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 རྩ་ནས་ག་རེ་བཅོས་ཐུབ་ཀྱི་འདུག་ག་རེ་བཞག་ཐུབ་ཀྱི་འདུག་ག་རེ་འཛེམ་ཐུབ་ཀྱི་འདུག་ང་ཚོ་བྱེད་ཐུབ་ན། དེ་ང་ཚོ་ལ་ཡང་ཕན་གྱི་རེད། སྤྱི་ཚོགས་ལ་ཡང་ཕན་གྱི་རེད། གཞན་ལ་ཡང་ཕན་གྱི་རེད་ལབ་དེ་ང་ཚོ་འོ་དེ་རེད། དེ་བྱས་ནས་ང་ཚོ་གིས་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་ག་པར་འགྲོ་ནས་ཐོབ་ཐང་ཐོབ་ཐང་ཐོབ་ཐང་གཅིག་པོ་ལབ་པ་ཡིན་ན། ངས་འདས་པའི་རིང་ལ་ང་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་ལ་ལས་འགུལ་སྤེལ་ལབ་ཡ་དེ་ང་ཚོ་གིས་ངས་ཁ་སང་ལབ་པ་ནང་བཞིན་རེད། ང་ཚོ་གི་ལས་འགུལ་སྤེལ་ལབ་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་སྤེལ། ང་རང་ཚོ་གི་མི་རིགས་འདི་ཚོ་ལ་དངོས་གནས་སློབ་སྦྱོང་བསླབ། བཟང་སྤྱོད་བསླབ། གོ་རྟོགས་སྤེལ། ཨ་ནི་དེ་ནས་མར་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་དང་མི་དང་མི་ཡིན་པ་ནང་ལོགས་ལ་ཡིད་ཆེས་དེ་རྙེད་པ་བྱས། ཨ་ནི་དེ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒན་པས་ཀྱིས་ཆུང་བ་ལ་བྱམས་པོ་བྱེད་སྟངས་དང་ཆུང་བ་གིས་རྒན་པ་ལ་དོ་སྣང་བྱེད་ཡ་དང་དུས་ཚོད་སྟེར་ཡ་དང་། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། མི་གི་ཨང་གྲངས་འཕེལ་ཡ། ངས་འདི་བཤད་པ་ཡིན་ར། མ་གཏོགས་གཞན་ང་ཚོ་སྐད་འབོད་རྐྱང་རྐྱང་བརྒྱབ་ནས་འགྲོ་བ་ཡིན་པ་ཡིན་ན། ད་ཡང་ཁྱེད་རང་ཚོ་གིས་ང་ལ་ཡང་ཁྱེད་རང་ལ་པོ་རོབ་ལེམ་ག་རེ་འདུག་སྐད་འབོད་རྒྱག་ཡ་ལ་པོ་རོབ་ལེམ་ག་རེ་འདུག་ལབ་དུས། སྐད་འབོད་རྒྱག་ཡ་ལ་པོ་རོབ་ལེམ་ད་གང་ཡང་མི་འདུག་ཡིན་ནའི་འཛམ་བུ་གླིང་ལ་གཡས་གཡོན་ལ་ཡག་པོ་ཞིག་ལྟ་ད་རོ། ག་པར་ཡིན་ནའི་ཟིང་ཆ་མང་པོ་ཡོད་དུས་སྒང་ལ་ཁོ་རང་ཚོ་ག་ལབ་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་རྙོག་དྲ་བཤད་མཁན་མི་དེ་ཚོ་མར་ཕུད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་དང་མཉམ་དུ་མཉམ་དུ་ཨ་ནི་ག་ལེ་ག་ལེ་དེ་ག་རེ་ཟེར་ང་ཚོ་དེ་རྒྱལ་ཁབ་ནང་ལོགས་ལ་ཕན་ཌིང་ཟ་ནས་བསྡད་བསྡད་མཁན་ཡང་འགྲེལ་ལོག་རྒྱག་བསྡད་མཁན་དེ་ཚོ་དེ་ཚོ་ཡང་མར་ཕུད་ཀྱི་ཡིན་ལབ་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་འདྲས་ལབ་ཡོང་དུས་སྒང་ལ་ང་ཚོ་གི་བོད་པ་ནང་ལོགས་ལ་མང་ཆེ་ཅིག་ད་སོ་སོ་དཀའ་ལས་རྒྱག་མཁན་རེད། དེ་ནས་ཁ་ཤས་ཅིག་ཡོད་པ་ཡིན་ན་དེ་ཁ་ཤས་དེ་མི་གཞན་པའི་གི་ཨང་གྲངས་མཉམ་དུ་གཅིག་རེ་ཙ་གཉིས་ཙ་མི་10་ཙམ་མར་འཐེན་འགྲོ་བ་ཡིན་ན་དེ་མི་10་དེ་གི་སྒང་ནས་བོད་པ་ལ་དོན་ཚར་བ་བྱས་ལ་ཨ་ནི་ཡང་བོད་པ་ནང་ཁོག་ནང་ཁོག་ལ་འཛུལ་ནས་ངོ་ཅོག་རྒྱག་ག་ཡོང་མ་སྲིད་པ་མ་རེད་ད་ལབ་ངས་འདི་གོ་བ་ལོན་གྱི་ཡོད། འདི་བྱས་ནས་འདས་པའི་གི་རིང་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་དངོས་གནས་ང་ཚོ་ག་པར་ཡོད་པ་འདི་ལ་ང་ཚོ་གི་གུས་བརྩི་དང་མཉམ་དུ་སོ་སོ་འདས་པའི་གི་ས་ཆ་འདི་ལ་ང་ཚོ་གི་མཐོང་བྱེད་དགོས་ཀྱི་རེད་མ་གཏོགས། མཐོང་བྱེད་ཀྱི་མེད་ན་རོ། ཁྱེད་རང་ཚོ་ཨ་རི་ལ་ག་རེ་བྱས་ནས་སླེབས་ཡིན་ལབ་ཡ་ཅིག་ཆགས་ཀྱི་ཡོད་རེད་ད། ཨ་རི་ལ་སླེབས་ནས་ཨ་རི་ལ་ཞེན་ཁོག་མེད་པ་ལ་ཨ་ནི་ག་རེ་ཟ། ག་ལབ་དགོས་རེད། ཨ་རི་བཞག་ནས་གཞན་ལ་མང་ང་ཕྱོགས་རིས་དང་དཔུང་རིས་སྟོན་གྱི་འདུག་ལབ་པ་ཡིན་ན་ཨ་ནི་ཁྱོད་རང་ཊི་རི་ཛན་དང་ག་ལབ་དགོས་རེད། ཊེ་ཊར་ནང་ཚུད་ཀྱི་ཡོད་རེད། དེ་ལབ་དུས་སྒང་ལ་ཁྱེད་རང་ག་ལབ་དགོས་རེད། ད་སོ་སོ་གི་རྒྱལ་ཁབ་ལ་མ་དགའ་མཁན་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ད་ལབ་ནས། འདི་བྱས་ནས་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཡག་པོ་ཅིག་མགོ་ཚོས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་མགོ་མ་ཚོས་ན་རོ་སྐྱེ་ས་དེ་ག་རེ་ཟ་སྐྱབས་བཅོལ་ས་ལབ་ནས་ཡིན་ན་རེད། བཙན་བྱོལ་བ་ལབ་ན་རེད། ང་ཚོ་རྒྱ་གར་ནང་ལོགས་ལ་བསྡད་ཡིན་ལབ་ནས་ཨ་ནི། བོད་པ་ང་ཚོ་བོད་པ་རེད། བོད་འདི་རྩ་ཆེན་པོ་རེད། ཡིན་ན་ཡང་སོ་སོ་བསྡད་བསྡད་ས་འདི་ལ་ང་ཚོ་གི་ཚོར་བ་མེད། ཁང་པ་ཡིན་བསམ་གྱི་མི་འདུག་ལབ་ཡ་འདྲ་བོ་སྐད་ཆ་དེ་འདྲས་ལབ་པ་ཡིན་ན། ང་ཚོ་བོད་པ་ནང་ཁོག་ལ་རེད་མ་གཏོགས་རྒྱ་གར་གཅིག་གིས་གོ་ཚར་བའི་རྗེས་ལ་རྒྱ་གར་མང་པོ་སྐད་བཏང་ཚར་བའི་རྗེས་ལ་རྒྱ་གར་གིས་གོ་གི་རེད་བ། རྒྱ་གར་གོ་ཡོང་དུས་སྒང་ལ་རྒྱ་གར་གིས་ཨོ་དེ་བོད་པ་དེ་ཚོ་ང་ཚོ་རྒྱ་གར་གི་མི་རིགས་ལ་ཤ་ཞེན་ཡོད་མ་རེད་ད། རྒྱ་གར་གི་ས་ལ་ཤ་ཞེན་ཡོད་མ་རེད་ད་ལབ་དུས་སྒང་ལ་ཨ་ནི་མི་གིས་མི་དགའ་བཟོ་ཡོང་གི་རེད། མི་དགའ་བཟོ་ཡོང་དུས་སྒང་ལ་རེ་རེ་གཉིས་གཉིས་བྱས་དེད་ཡོང་གི་རེད་ད། དམིགས་བསལ་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་མ་བཏང་ནས་བཤད་བསྡད་མཁན་དེ་འདྲ་མང་པོ་ཡོད་དུས་སྒང་ལ་དེ་ཚོ་གི་བྱས་ནས་ང་ཚོ་བོད་པ་མང་པོ་ཅིག་ལ་མ་དགའ་བ་ཆགས་མ་སྲིད་པ་མ་རེད། ད་སྐྱབས་མགོན་རིན་པོ་ཆེ་ཡོད་ཡིན་ཙང་ང་ཚོ་ལ་དེ་ག་ལབ་དགོས་རེད། གུ་ཡངས་འདྲ་བོ་ཅིག་ཡིན་ན་རེད། འགྲོ་ཆོག་ཆོག་བསྡད་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་ག་རེ་ཅིག་ཡིན་པ་ཡིན་ནའི་ཡོད་རེད། སྐྱབས་མགོན་རིན་པོ་ཆེ་མེད་པའི་ཉིན་མོ་འདི་ལ་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། ག་ལབ་ན་ཁྱོད་རང་ཚོ་འདྲ་བོ་མི་གཅིག་གཉིས་ཀྱི་ཁ་གིས་བྱས་ནས་བྱེད་སྟངས་བྱེད་ལུགས་མདོག་ཉེས་པོ་འདི་གིས་བྱས་ནས་ཨ་ནི་ང་རང་ཚོ་གི་བོད་མི་རིགས་ལ་གནོད་སྐྱེལ་གྱི་རེད་ལབ་ཡ་དེ་ངས་ད་རང་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་རང་ལྷོ་ཁ་རང་བཙན་གྱི་འགོ་ཚུགས་ཡིན་ཙང་ད་ཁོ་རང་གི་མཐའ་མ་མཐའ་གཞུག་ལ། བཀའ་མོལ་ག་འདྲའི་ཡག་པོ་གནང་འདུག་ཁོ་རང་གིས་བྱས་པ་འདི་ལ་དངོས་གནས་ཚང་མས་ཀྱི་རྗེས་སུ་ཡི་རང་བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ལ་སླེབས་པ་རེད་ད། ད་དུང་ཡིན་ནའི་ད་ཁ་ཤས་ཀྱིས་ཚོར་བ་རྣོ་པོ་གི་སྒང་ནས། ཚོར་བ་རྣོ་པོ་གི་སྒང་ནས་ཁ་ཤས་ཀྱིས་ལབ་པ་རེད། ག་ལབ་རེད། ལྷོ་ཁ་ལ་བསྡད་པའི་རིང་ལ་མི་དེ་ཚོ་གིས་ཡག་པོ་ལབ་ཡོད་མ་རེད། དེ་བསྡད་པའི་རིང་ལ་ལབ་ཡོད་མ་རེད། ཧ་གོ་སོང་། ག་ལབ་ན་མི་གིས་པུ་རུབ་མཐོང་ཡོད་མ་རེད་པ། ད་པུ་རུབ་མཐོང་ཚར་བའི་རྗེས་ལ་ཨ་ནི་མི་མང་གིས་དངོས་གནས་ཞུ་ཞུ་ཞུ་ལ་རྒྱུག་སླེབས་ཀྱི་འདུག་ལབ་ན། ཨ་ཡོ་ད་དེ་ལ་བསམ་བློ་འཁོར་འདུག་ད་ལབ་ནི་ང་ཚོ་གིས་ཕར་ཡང་བསམ་ཤེས་བྱེད་དགོས་ཀྱི་རེད། ཚུར་ཡང་བསམ་ཤེས་བྱེད་དགོས་ཀྱི་རེད། ཞེས་ནེ་གེ་ཊིབ་རྐྱང་རྐྱང་འགྲོ་བ་ཡིན་ན་རོ། ཨ་ནི་ད་རིང་གི་ཉིན་མོ་ལ་དངོས་གནས་ཁ་ཤས་ཀྱིས་ལབ་ཀྱི་འདུག་ལྷོ་ཁ་གི་ད་དངོས་གནས་ང་ཚོ་བོད་མི་རིགས་ཀྱི་དོན་དག་ལ་བྱེད་རྒྱུ་འདི་ལ་དངོས་གནས་བསམ་བློ་རྒྱ་ཆེན་པོ་གཏང་རྒྱུ་འདི་ལ་དངོས་གནས་ ལྷག་བསམ་རྣམ་དག་ཡིན་དང་མེད་མི་གི་ལས་འགུལ་སྤེལ་སྟངས་ཁོ་རང་ནས་མཐོང་གི་འདུག་ལབ་དུས་གང་དེ་མི་གི་ལས་འགུལ་དེ་ག་དུས་སྤེལ་གི་ཡོད་རེད་ལབ་དུས་གང་ལ་མི་གིས་ཕ་གི་ཕ་ཨེ་འདྲ་རེད་བ། ཁྱེད་རང་གིས་གང་ལ་གང་འདུག་ལ་དེ་ལ་དེ་འདུག་ཅིག་ཡོང་གི་རེད་བ། ཕ་གི་དེ་གས་ཡག་པོ་བྱས་སོང་ཨ་བསམ་ནས་ཨ་ནི་དེ་ལ་མཉམ་དུ་བྱས་པ་རེད་བ། དེ་བློ་དགའ་གིས་བྱས་ཡ་དེ་ང་རང་ཚོ་བོད་མི་རིགས་ཆ་ཚང་གི་དོན་དག་ལ་བྱེད་ཀྱི་ཡོད་རེད་བ། ང་ཚོ་ང་ལས་ངེད་ཀྱི་དོན་དག་ལ་བྱེད་ཀྱི་ཡོད་རེད། ང་ཚོ་ཚང་མའི་གི་དོན་དག་ལ་བྱེད་ཀྱི་ཡོད་རེད། དེ་ལབ་ཀྱི་ལབ་ཀྱི་ལ་ཡང་ང་རང་ཚོ་ནང་ལོགས་ལ་དབྱེ་འབྱེད་བཏང་རེས་བྱས་བརྩེ་བ་ཡིན་ན། དེ་བློ་དགའ་གིས་གོ་གི་ཡོད་མ་རེད་ད། བློ་དགའ་གིས་ལབ་ཡ་དེ་ད་རང་ལབ་རེད། ང་རང་ཚོ་ནང་ལོགས་ལ་དབྱེ་འབྱེད་མ་བྱེད་ཨ་ཟེར་ལབ་ནས། དེ་དང་མཉམ་དུ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་འགྲོ་ཡོད་རེད། དེ་ཚང་མ་ཡིན་དུས་གང་ལ་གོ་བ་ཧ་ལས་པ་ཆེན་པོ་ཅིག་སྤེལ་ཡོད་རེད། ད་དེ་ཁྱེད་རང་ཚོ་གི་གོ་ངེས་ཀྱི་གོ་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་དངོས་གནས་འགྲམ་ལ་བསྡད་མཁན་དེ་ཚོ་གིས་བཤད་མ་ཕོད་ཡ་བྱས་ངེད་ཀྱིས་དེ་ནས་མ་བཤད་སོང་ལབ་དུས་གང་ལ་ད་ཁྱེད་རང་ཚོ་ལ་འདོད་ཀྱི་མི་འདུག་མདོག་མདོག་བྱས་ནས་ཨ་ནི་ཞེ་དགུ་སླེབས་འགྲོ་སླེབས་འགྲོ་བྱེད་དུས་གང་ལ་གཞི་ནས་ཁྱེད་རང་ཚོ་གིས་ཨ་ནི་ཀེམ་ར་དང་མའི་ཀྲོ་ཕོན་དང་འཁྱེར་ནས་ཨ་ནི་རྒྱུག་འགྲོ་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ཕ་ཁ་དང་ཚུར་ཁ་བསྡད་ནས་སྐད་ཆ་བཤད་དགོས་རེད་མ་གཏོགས་དེ་ཁྱེད་རང་ཚོ་ལ་ཅེ་ནལ་ཡོད། ཁྱེད་རང་ཚོ་ལ་བིའུ་སི་ཡོད་ལབ་ནས་གང་བྱུང་མང་བྱུང་བཤད། ལའིཀ་སི་བིའུ་སི་འཁྱེར་ནས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྲིམས་ཐོག་ལ་གཏུག་ཡ་ཡོད་རེད་ད། ཡང་ཧ་གོ་སོང་ཨ། འདི་བྱས་ནས་རླུང་འཕྲིན་ཁང་ནང་ནས་RFA། ཁྱེད་རང་ཚོ་ལ་ངས་ཐེངས་མང་པོ་ལབ་ཚར་ཡིན། རེད་བ། ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཚར་ཡིན། ད་རིང་ཁྱེད་རང་ཚོ་གི་བྱེད་སྟངས་འདི་ཡག་པོ་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཡང་མིན་ན་ཁྱེད་རང་ཚོ་ཇར་ནལ་ལི་ཛམ་བྱེད་སྟངས་ཤེས་ཀྱི་མི་འདུག་རེད་བ། ཇར་ནལ་ལི་ཛམ་གྱི་མིང་ལ་ཁྱེད་རང་ཚོ་མི་བྱེད་དགུ་བྱེད་གང་ག་བྱེད། ད་ག་ཚོད་ཕན་ཌིང་རག་ཡ་ཆེད་དུ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་སྤེལ་ཁ་དམག་རྒྱབ་རྐྱང་རྐྱང་བྱེད་ཀྱི་འདུག་འདི་RFA ཡིན་ན་ཡིན། TAN ཡིན་ན་ཡིན། ཁྱེད་རང་ཚོ་གི་Radio Tibet ཡིན་ན་ཡིན། ག་རེ་དང་ག་རེ་ཡིན་པ་ཡིན་ན་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་སུ་དང་སུ་འདི་ཕན་ཌིང་སྒང་ལ་འགྲེལ་ལོག་རྒྱག་ནས་འགྲོ་བསྡད་མཁན་དེ་ཚོ། ཁྱེད་རང་ཚོ་སོ་སོ་གི་གདམ་ལ་སོ་སོ་གི་རྐང་པ་སྒང་ལ་ལངས་ནས་ལས་ཀ་ཡག་པོ་ཅིག་བྱས་ཡོད་ན་རོ། ཁྱེད་རང་ཚོ་རླུང་འཕྲིན་ཁང་རེད་ལབ་ནས་བོད་མི་མང་གི་རྒྱབ་སྐྱོར་ཡོད་ཀ་རེད། ཉན་གྱི་ཡོད་ན་འདྲ་མེད་ན་འདྲ་སབ་སི་ཀ་རའིབ་བྱེད་ཀྱི་རེད། ཨ་མཆོག་ཉན་དགོས་ན་རེད་མ་དགོས་ན་རེད། བིའུ་སི་ཅིག་ལྟ་རོ་ཨ་སྤྲད་བཞག་དགོས་ལབ་ནས་སྤྲད་མཁན་ཡོད་རེད་ད། ང་ཚོ་བོད་པ་ནང་ལོགས་ལ་ཞེན་ཁོག་བྱེད་མཁན་ཅིག་ཡིན་པ་ཡིན་ན་ཞེན་ཁོག་ཨེ་འདྲ་བྱེད་མཁན་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གི་ལས་ཀ་ཡག་པོ་བྱེད་ཀྱི་མེད་པའི་རྐྱེན་གྱིས་ཨེ་འདྲ་ཆགས་པ་རེད་ད། འདས་པའི་རིང་ལ་ད་ང་རང་ཚོ་འོས་བསྡུ་གི་སྐབས་དེ་བ་ལས་ཁྱེད་རང་ཚོ་RFA གི་ཁ་ས་Radio Tibet གི་སྒང་ནས་ཁྱེད་རང་ཚོ་གི་བི་ཌི་ཡོ་མང་པོ་ཅིག་བཟོས་ཡོད་རེད། བཟོས་ཚར་བའི་རྗེས་ལ་བཞག་དགོས་ཀྱི་ཡོད་རེད། ཨེ་ཀའུན་ཊེ་བི་ལི་ཊི་ཡོད་རེད་ད། ག་ལབ་ན་ཁྱེད་རང་ཚོ་གི་བཟོས་ཚར་བའི་རྗེས་ལ་བིའུ་སི་ལེན་ཚར་བའི་རྗེས་ལ་བིའུ་སི་དང་ལའིཀ་སི་དང་སབ་སི་ཀ་རའིབ་ལེན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་མི་མང་ལ་ཨ་མཆོག་ནང་བླུགས་ཚར་རེད། གང་འཚམ་ཅིག་ནས་ཁྱེད་རང་ཚོ་གི་འདི་ཕྱིར་འཐེན་རྒྱག་གི་འདུག་ལབ་པ་ཡིན་ན། འདི་ག་རེ་བྱེད་དགོས་རེད་ལབ་ན་མི་མང་ལ་གོ་བ་ལོག་པ་སྤེལ་དགོས་རེད། ཧ་གོ་སོང་ཨ། འདི་བྱས་ནས་ཡང་མེད་ན་དང་པོ་ནས་སྟོན་རྒྱུ་བཞག་དགོས་རེད། སྟོན་ཚར་བའི་རྗེས་ལ་ཨེ་ཀའུན་ཊེ་བི་ལི་ཊི་ཡོད་རེད་ད། འོ་འདི་ཧ་གོ་བ་བྱེད་ཨ་ལབ་ནས། ཧ་གོ་སོང་ཨ། འདི་བྱས་ནས་ཁྱེད་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་སི་ད་ཡུ་ཊུབ་པར་སི་རེད། ཁོ་རང་ཚོ་གི་ཨབ་ལོཌ་བྱེད་ཀྱི་རེད། ཡང་མར་ཕྱིར་འཐེན་རྒྱག་གི་རེད་རོ། མཉམ་དུ་རླུང་འཕྲིན་ཁང་དེ་ཚོ་གིས་དེ་འདྲའི་ལས་ཀ་ལས་ཀྱི་འདུག་ཧ་ལས་པའི་ཐབས་སྐྱོ་པོ་རེད་ད། ངོ་ཚ་ཡ་ཡོད་དགོས་རེད་ད། ག་རེ་ཡིན་པ་དེ་ཡིན་པ་རེད། You know? འདི་སྒང་ལ་ག་རེ་བཤད་དགོས་འདུག་དུས་དང་མཉམ་དུ། ང་ཚོ་གི་སང་ཉིན་ག་རེ་བྱེད་ཀྱི་ཡིན་ལབ་ཡ་དེ་ང་ཚོ་གི་ད་རིང་ནས་ཧ་གོ་གི་ཡོད་མ་རེད་བ། སང་ཉིན་གང་ལ་གང་འདུག་ལ་སླེབས་ཀྱི་རེད་བ། འདི་བྱས་ནས་དྲང་པོ་དྲང་བཞག་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་རོགས་གྱིས་ལབ་ཡ་དེ། ཇར་ནལ་ལི་ཛམ་ཁོ་རང་ད་ག་ནང་རེད་བ། ག་རེ་ཡིན་པ་དེ་ཡིན་པ་བཤད་དགོས་ཀྱི་ཡོད་རེད་མ་གཏོགས་མིན་པ་ཅིག་བཟོ་བཅོས་རྒྱག་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འོ་དེ་ཅིག་ལབ་ཡ་ཡིན། འདི་བྱས་ནས་ཁྱེད་རང་ཚོ་ཧ་གོ་བ་བྱེད་ཨ། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་བློ་དགའ་རང་བཙན་གྱི་སྐབས། བློ་དགའ་རང་བཙན་ཁ་སང་ག་ལབ་དགོས་རེད། བདུན་ཕྲག་དང་པོ་དེ་ནང་ལོགས་ལ་རླུང་འཕྲིན་ཁང་དེ་ཚོ་གཡས་གཡོན་ལ་མཐོང་ཡ་མི་འདུག་ལབ་ནས་མི་མང་སྐད་ཤོར་ཡོད་རེད་ད། མི་མང་གི་བི་ཌི་ཡོ་ཡོད་རེད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ཐོབ་སྐྱོ་གོ་སྐྱོ་ལ་ཁྱེད་རང་ཚོ་ཡོང་ནས་དེ་འདྲ་བྱེད་ཀྱི་ཡོད་ན་ཁྱེད་ཚོ་ཇར་ནལ་ལི་ཛམ་ཤེས་ཀྱི་མི་འདུག་ལབ་ཡ་ཡིན། ཧ་གོ་སོང་ཨ། འདི་ཁྱེད་རང་ཚོ་གི་བྱེད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་གྱི་མི་འདུག་ལབ་ནས། ཡང་མིན་ན་སློབ་སྦྱོང་སྦྱང་ཤོག་ལབ་ཡ་བྱ། ཧ་གོ་སོང་ཨ། ཡང་མིན་ན་སྤྱི་ཚོགས་ནང་ལ་གོ་བ་ལོག་ཡག་པོ་ཅིག་སྤེལ་ཐུབ་ཀྱི་འདུག་ན་སྤེལ། སྤེལ་ཐུབ་ཀྱི་མི་འདུག་ན་ད་ག་སྤྱི་ཚོགས་ནང་ལོགས་ལ་མི་གཞན་ལ་ཨ་ནི་མེ་བཙའ་བསླང་ཡ་གི་བི་ཌི་ཡོ་འདྲ་བོ་བཟོས། ཨ་ནི་དེ་ག་གི་ཁྱེད་ཚོ་སྟོན་ཡ་བྲོ་གི་འདུག་ན་ཁ་རི་ཁ་ཐུག་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གང་སྐད་ཆ་དེ་བཤད་ད་ཕ། རེད་བ། དེ་མ་བཤད་པ་བྱས་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐྱབས་དང་མ་སྐྱབས་མི་འདས་ད་འདོད་ཡིན་ནའི་ང་རྒྱལ་ཁྱེར་བསྡད་ཀྱི་ཡོད་ན་ཁྱོད་རང་ཚོ་གི་དངོས་གནས་བློ་དགའ་རང་བཙན་ལ་ཤ་ཚ་གི་འདུག་བས་ལབ་སྐད་ཆ་འདི་རེད་ད། ཧ་གོ་སོང་། དངོས་གནས་ཤ་ཚ་གི་འདུག་བས་ལབ་དེ། ཧ་གོ་སོང་ཨ། ང་དེ་སྤྱི་ཚོགས་འདི་ནང་ལོགས་ལ་ག་ཚོད་མྱངས་དང་མ་མྱངས་ཆ་རྐྱེན་མཐོང་ཡོད་རེད། ཧ་གོ་སོང་ཨ། མགོ་ཚོས་ཀྱི་ཡོད་རེད་སྐད་ཆ་དེ་ཚོ་གང་ག་དེ་འདྲ་ཚང་མ་ཡིན་གྱི་ཡིན་གྱི་ལ། མཐའ་མ་མཐའ་ཤུལ་འགྲོ་དུས་སྒང་ལ་མི་རིགས་དབྱེ་འབྱེད་མ་བྱེད་ཨ། ཚང་མ་ལ་མཉམ་དུ་བྱེད་ཨ། དྲང་པོ་དྲང་བཞག་བྱེད་ཨ་ལབ་ནས་ཁོ་རང་གིས་འདི་སྨོན་ལམ་ཅིག་བརྒྱབ་ཡོད་རེད། ཧ་གོ་སོང་ཨ། འདི་ཁ་ཆེམས་ཅིག་བཞག་ཡོད་རེད། འདི་ཁ་ཆེམས་འདི་ལ་ང་ཚོ་གུས་བརྩི་ཡོད་དེ་མེད། གུས་བརྩི་ཡོད་པ་ཡིན་ན་ངས་ཁ་སང་ལབ་པ་ནང་བཞིན་རེད། ཁྱོད་རང་ཚོ་ད་ལྟ་བར་དུ་ང་ལ་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་ཁྱོད་རང་ཚོ་ཡིས་དཔེ་ཡག་པོ་ཧ་གོ་གི་རེད། ཁྱོད་ཚོ་མ་ཉེས་ཁ་གཡོག་བྱེད་ཡིན་ལབ་ནི། ད་ལྟ་ཡིན་ནའི་ཁྱེད་རང་ཚོ་གིས་དགོངས་པ་ཞུ་ཐུབ་ཀྱི་འདུག་དགོངས་དག་ཞུ་ཐུབ་ཀྱི་འདུག་ད་ལྟ་ཡིན་ནའི་དགོངས་དག་ཞུ་ཐུབ་ཀྱི་མི་འདུག་ལབ་ན་ཁྱོད་རང་ཚོ་ནང་ལོགས་ལ་ང་རྒྱལ་དེ་འདྲས་ཡོད་རེད། ཆབ་སྲིད་ནག་པོ་དེ་འདྲས་ཡོད་རེད། འདི་རྐྱེན་གྱིས་ཁྱོད་རང་ཚོ་གིས་འདི་བྱེད་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཀྱི་ཡོད་མ་རེད། དྲང་པོ་འདི་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། ད་འདོད་ཡ་ཞེ་པོ་ཅིག་དྲང་པོ་ཡིན་མདོག་མདོག་བྱས་ནས་འགྲོ་བ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། དེའི་ནང་ལོགས་ལ་ད་འདོད་ཡིན་ན་ཡང་མཐུད་བརྒྱབ་ནས་ཁྱོད་རང་ཚོ་དེ་སོ་ཤལ་མི་ཌི་ཡ་ཁག་གི་ཨ་ནི་རླུང་འཕྲིན་ཡིན་ལབ་ནས་རླུང་འཕྲིན་ཁང་འདྲ་བོ་དེ་ཚོ་མི་དེ་མཐུད་བརྒྱབ་ནས་སླེབས་ཀྱི་འདུག་ཨ། ཡང་མེད་ན། དྲང་པོ་དྲང་བཞག་དེ་མར་སྟོན་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རེད། ཧ་གོ་སོང་ཨ། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེ་ཀི་ལིན་མ་ཆགས་བར་དུ་དེ། རང་བཙན་ཁ་སྒེར་པ་དང་ཆུ་བཞི་སྒང་དྲུག་དང་ངན་པ་ལ་སོགས་ངན་པ་ལག་སྤྲད་གཏོར་མ་གཏམ་ཚེ་ལུང་རྟོགས་དེ་ཚེ་རིང་ལྷ་མོ་ཧ་ཡང་རྡིབ་སྐྱོ། བསོད་ནམས་ཨ་ནུ་ཐང་ཁྱོད་རང་ཚོ་ཚང་མ་མུ་མཐུད་ནས་བྲོས་ཡ་ཡིན་ད་ང་འདི་ནང་ལ། ཧ་གོ་སོང་། བྲོས་ཡ་ཡིན་ལབ་ནས་གཅིག་པོ་མ་རེད་ད། ག་བ་ལ་སྐྱེལ་དགོས་ཀྱི་ཡོད་མུ་མཐུད་ནས་སྐྱེལ་ཡ་ཡིན་ད། ཁྱོད་རང་ཚོ་གིས་ག་རེ་དང་ག་རེ་བྱས་པ་འདི་སྒང་ལ་ང་དཀྲུགས་ནས་བསྡད་ཡོད་རེད་བསམ་ན་འགྲིག་གི་རེད་ད། ཧ་གོ་སོང་། ང་དཀྲུག་གི་མི་འདུག་མ་བསམ་ཨ། ངས་ཀྱི་བི་ཌི་ཡོ་བཟོ་གི་མི་འདུག་ངས་གཅིག་བཤད་ཀྱི་མི་འདུག་ངས་ཀྱི་གཅིག་ཊའིཔ་རྒྱག་གི་མི་འདུག་ངས་ཁྱོད་ཚོ་ལ་ཊེག་བྱེད་ཀྱི་མི་འདུག་བསམ་ན། It's not that I'm not working, you know. I'm continuously working. ཧ་གོ་སོང་ཨ། འདི་ནང་ལོགས་ལ་ཁྱེད་རང་ཚོ་སུ་དང་སུ་ཐེབས་ཀྱི་ཐེབས་ཡ་འགྲོ་གི་འདུག་ན། ཨ་ནི་གླང་ཆེན་གཉིས་བར་ལ་འབུ་གྲོག་མ་ཁ་ཤས་ཤིག་ཤི་གི་རེད་ལབ་ཀྱི་འདུག་ཨ། འོ་འདི་ཁྱོད་རང་ཚོ་རང་རེད་ད། ཁྱོད་རང་ཚོ་རང་ཤི་ག་ཡོང་གི་ཡོད་རེད་ད། ཧ་གོ་སོང་ཨ། འདི་བུ་ཡ་རབས་ཡིན་ན་ཡིན། འདི་RFA་གི་བུ་མོ་འདི་ཡིན་པ་ཡིན་ན་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་ཚང་མ་ལ་ངས་གོ་བ་བླུག་གི་ཡོད་ད། ཧ་གོ་སོང་། འདི་ཡིན་དུས་སྒང་ལ། RFA་གི་བུ་མོ་འདི་མོ་རང་འདྲ་པོ་ཅིག་ཡིན་པ་ཡིན་ནའི་མོས་ཀྱི་མོ་ལ་ལས་འགུལ་ཅིག་སྤྲད་ཡིན་ཙང་མོ་གི་མ་བྱེད་རང་བྱེད་ཀ་མེད་ཅིག་ཐུག་ཡོང་གི་རེད་བསམ་གྱི་འདུག་མ་གཏོགས་མོས་རྐང་འཛིན་བྱེད་ཡོང་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་ཁྱེད་རང་འདྲ་པོ་ཅིག་ནས་ཁྱེད་རང་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་RFA་ནས་སླེབས་ཀྱི་ཡོད་རེད། RFA་གི་ནང་ལོགས་ལ་ཁྱེད་རང་ཚོ་གི་ད་ལྟ་བར་དུ་བྱེད་བྱ་ག་འདྲས་འདྲ་པོ་ཅིག་བྱས་ཡོད་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་ལགས་ལ་དགོངས་པ་དཀྲུགས་ཡོད་རེད། དེ་ནས་མ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་བའི་སྐབས་ལ་སླེབས་ཀྱི་ཡོད་མ་རེད། ཁ་སང་ལྷོ་ཁ་རང་བཙན་གྱི་སྐབས་ལ་ཁྱེད་རང་ཚོ་ཀ་ཝ་རེཇ་བྱེད་ག་སླེབས་ཡོད་མ་རེད་རོ། ད་རིང་གི་ཉིན་མོ་ལ་གཞི་ནས་མི་གི་ཨང་གྲངས་དང་འོ་ལའིཀ་སི་བིའུ་སི་དང་རྒྱབ་སྐྱོར་དང་མང་པོ་མཐོང་བ་ར་ཨ་ནི་གཞི་ནས་གཉིད་སད་སླེབས་ཇོ། གཞན་མེད་ན་གབ་ནས་བརླག་འགྲོ་གི་ཡོད། སོ་སོ་སོ་གི་ཚང་འདྲ་བོ་ཅིག་ནང་ལ་འཛུལ་འགྲོ་གི་ཡོད། ཁྱོད་ཚོ་མི་གི་ཨང་གྲངས་ག་བ་ག་བ་བབས་ཀྱི་འདུག་དེ་དེ་ལ་ཁྱོད་ཚོ་བྱི་རིལ་འབུ་ཁོག་ནང་བཞིན་བྱས་ནས་སླེབས་ཀྱི་ཡོད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ཨ་ནི་དེ་སླེབས་ནས་ཡག་པོ་ཅིག་བྱེད་ཀྱི་ཡོད་ན་འགྲིག་གི་རེད་བ། དེ་སླེབས་ནས་ད་འདོད་ཡིན་ནའི་ཆབ་སྲིད་ནག་པོ་ཀོན་ཊི་ནིའུ་སི་ལི་བརྩི་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ངས་ལབ་སོང་བ། དེ་རླུང་འཕྲིན་ཁང་ནང་ལ་ཡོད་མཁན་གསར་འབྱོར་གྱི་གདོང་པ་འདྲ་བོ་དེ་ཚོ་ཡོད། ལབ་ཀྱི་ཡིན། གསར་འབྱོར་གྱི་གདོང་པ་འདྲ་བོ་དེ་ཚོ་ང་སུ་གང་ཅིག་ལ་ཡིད་ཆེས་མེད་ད། དེ་ཚོ་གི་ད་ལྟ་བར་དུ་ག་རེ་བྱས་ལབ་ན་ད་ལྟ་བར་དུ་ཁ་ནས་ཚིག་ག་རེ་ག་རེ་བཤད་སོང་། སྤྱི་ཚོགས་ནང་ལོགས་ལ་ལས་འགུལ་ག་རེ་ག་རེ་འདྲ་བོ་ཅིག་སྤེལ་སོང་བ། གང་ག་སྐྱག་རྫུན་རྐྱང་རྐྱང་རེད་ད། ཁྱོད་ཚོ་RFA་ལ་དེ་ག་ཚོད་ཀྱི་བློ་ཁོག་ཡོད་ན་རོ། ཁྱོད་རང་ཚོ་དེ་བོད་ནས་སླེབས་རྒྱུ་གསར་འབྱོར་འདྲ་བོ་དེ་བདེ་ཆེན་ཤཱཀྱ་ལབ་ཡ་འདྲ་བོ་དང་དེ་མོ་གི་ཁྱོ་ག་ཤཱཀྱ་ལབ་ཡ་འདྲ་བོ་དང་དེ་ག་ས་དོན་གྲུབ་ལགས་ལབ་ཡ་འདྲ་བོ་དང་སྐྱག་པ་སོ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 ་ལ་ལབ་ཡ་ཅོ། དོན་གྲུབ་ལགས་ལབ་ཡ་འདྲ་བོ་དང་བཀྲ་ཤིས་ལ་དྭགས་ལབ་ཡ་འདྲ་བོ་དང་ཨ་སྟག་ཚེ་རིང་ལབ་ཡ་འདྲ་བོ་དེ་ཚོ་གང་ག་གསར་འབྱོར་རོ། དེ་ཚོ་ལ་ཁྱོད་རང་ཚོ་གི་མཛུབ་གུ་བཙུགས་ནས་ལབ་དགོས་ཀྱི་རེད་བ། ང་ཚོ་དེ་བོད་མི་རིགས་བོད་པ་བོད་ལ་འགྲོ་སྙིང་བྲོ་གི་ཡོད་རེད། སྤུན་ཀྱག་ཡོད་རེད། ཕ་མ་སྤུན་ཀྱག་ཡོད་རེད། འགྲོ་དགོས་ངེས་འགྲོ་དགོས་ཀྱི་ཡོད་རེད། ཕ་མ་སྤུན་ཀྱག་གཡུག་ད་བད་ཁོ་ར་ཐག་པ་བཅད་ནས་བཞག་རྒྱུ་དེ་ཚོ་བཞག་ཡོད་རེད། བློས་བཏང་ཆེན་པོ་བྱས་ཡོད་རེད་ད། ཡིན་ནའི་ད་འདོད་ཡིན་ནའི་ཁྱོད་རང་ཚོ་ཁ་ཤས་ཀྱིས་རྒྱ་ཡི་རྒྱུག་ཁྱི་བྱས་ནས་ང་རང་ཚོ་ནང་ལོགས་ལ་སྐོར་ར་རྒྱབ་རྒྱབ་བྱས་ང་ཚོ་གི་མི་མང་བར་ལ་དཀྲུག་ཨ་ནི་རྒྱ་ལ་རྒྱུག་ཁྱི་བྱས་རྒྱ་ལ་ལྕེབ་ལག་དག་ཨ་ནི་རྒྱ་གི་པེ་ཤ་དེ་ཁྱོད་རང་ཚོ་ངོམ་ནས་འགྲོ་བསྡད་དེ་ཡག་པོ་མ་རེད་ད་ལབ་ནི། ཁྱོད་རང་ཚོ་གི་དངོས་གནས་བྱས་ན་རླུང་འཕྲིན་ཁང་ནང་ལོགས་ལ་གང་ག་གསར་འབྱོར་ཁང་བསྡད་འདུག་ད་ག་རང་གསར་འབྱོར་ཚེ་རིང་སྐྱིད་དང་ཁྱོད་རང་ཚོ་གང་ག་འགྲོ་ནས་ཁོ་ཚོ་རང་ལ་དྲི་བ་བསྐུར་དགོས་ར། མ་རེད། ཁྱོད་རང་ཚོ་རང་དྲི་བ་བསྐུར་དགོས་ར་དེ། སུའི་ཙི་ལན་གྱི་བློ་བཟང་བསྟན་འཛིན་ལབ་མཁན་དེ། དགག་བཞག་གཏམ་གྱི་ཐོག་ཐག་གི་དེབ་དེ་རི་པི་རིན་ཊི་བྱས་བྱས་ནས་སྤྱི་ཚོགས་ནང་ལ་བཀྲམ་ནས་ང་ཚོ་ཁམས་པའི་སྤུ་གུ་དེ་ཚོ་ལ་འཕྲོ་བརླག་བཏང་གི་འདུག་ཨ། ང་ཚོ་ཁམས་པའི་སྤུ་གུ་དེ་ཚོ་གང་ག་ནད་པ་བཟོ་གི་འདུག་ཨ། དེ་བཟོ་མཁན་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཆུ་བཞི་སྒང་དྲུག་ག་རེ་ཡིན། དེ་ཚོ་ད་ལམ་ག་རེ་ཡིན་ཧ་གོ་གི་ཡོད་མ་རེད། ཁོའི་གི་སྨོན་ལམ་མཐར་ཕྱིན་ལ་རེ་བ་རྒྱག་གི་ཡོད་རེད། ཀུན་དགའ་བསོད་སྟོབས་ལ་རེ་བ་རྒྱག་གི་ཡོད་རེད། དགག་བཞག་གཏམ་གྱི་ག་ས། ཆུ་བཞི་སྒང་དྲུག་དང་དེ་ཚོ་ད་ལམ་གཉིས་དེ། གསལ་བཤད་བྱེད་རོགས་གྱིས། གོ་རྟོགས་སྤེལ་རོགས་གྱིས་ལབ་དགོས་རེད། ཁྱེད་རང་མགོ་སྐོར་ར་ཚུགས་ཀྱི་མེད་ན་ཆུ་བཞི་སྒང་དྲུག་གི་དགག་བཞག་གཏམ་གྱི་ཐོག་ཐག་དེ་རི་པི་རིན་ཊི་ག་རེ་བྱས་ནས་བྱེད་ཀྱི་ཡོད། རི་པི་རིན་ཊི་བྱས་པ་མ་ཟད་སྤུ་གུ་ནང་ལོགས་ལ་ག་རེ་བྱས་ནས་བཀྲམ་གྱི་ཡོད། མོ་ཊ་ཏག་ཏག་གང་རྒྱང་རྒྱང་ནས་ག་རེ་བྱས་ནས་བཀྲམ་གྱི་ཡོད། དྲི་བ་འདི་རེད་བ། དེ་བྱས་ནས་འགན་འཁུར་དགོས་རེད་ལབ་དེ་དེ་ཕྱིན་ལབ་དགོས་རེད་ད། མགོ་ཚུགས་ཀྱི་མེད་ན་བཀྲམ་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། བློ་བཟང་བསྟན་འཛིན་ཁོ་རང་རང་གིས་བཀྲམ་གྱི་ཡོད་ཡིན་ཙང་། འདི་ཏག་ཏག་བསྡད་ཡོད་མ་རེད། 2024་གི་ཨེ་པི་རིལ་ལ་ཁྱོད་དགོངས་པ་ཞུས་ཡིན་པ་ཆུ་བཞི་སྒང་དྲུག་ནས། འོ་འདི་འདྲས་བྱས་ཡིན་ཙང་ཁྱོད་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་དེ་གང་བྱུང་མང་བྱུང་སྤྱི་ཚོགས་སྒང་ག་ཁྱེད་རང་ཚོ་གི་དཀྲུག་འགན་ཅི་ཡང་མ་འཁྱེར། ད་འདོད། ཆུ་བཞི་སྒང་དྲུག་ག་རེ་ཡིན་ཧ་གོ་གི་མ་རེད། ཡིན་ནའི་ངོམ་ནས་དགའ་ཤ་གཏམ་གྱི་དེབ་དེ་བད་ཁོ་རང་སྤྱི་ཚོགས་ནང་བཀྲམ་གྱི་ཡོད། ད་དགའ་ཤ་གཏམ་གྱི་ཐོག་ཐག་དེ་དེབ་ག་རེ་རེད་འདུག་དགའ་ཤ་གཏམ་གྱི་ག་ས་དོན་ལྡན་རྡོ་རྗེ་བྲག་རི་གི་ཅེ་ནལ་བཏོན་འདུག་བ། དེ་ནང་ལོགས་ལ་དགའ་ཤ་གཏམ་གྱི་ཐོག་ཐག་ལ་ལན་འདེབས་ཁོ་རང་སྤྲད་བཞག་རྒྱུ་གི་དེབ་ཀློག་ཡོང་གི་འདུག་ད་ཁྱོད་རང་ཚོས་ཉན་ད། དེ་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེབ་དེ་གི་དངོས་གནས་སྐྱབས་མགོན་རིན་པོ་ཆེ་ལགས་ལ་དགོངས་པ་ག་ཚོད་དཀྲུགས་འདུག་མཚན་སྨད་ག་ཚོད་ཞུས་འདུག་གཡས་གཡོན་ལ་ལས་ཀ་ལས་མཁན་དེ་ཚོ་ལ་ག་ཚོད་ཚིག་ངན་རྩུབ་ངན་ལབ་འདུག་མ་ཉེས་ཁ་གཡོག་ག་ཚོད་བྱས་འདུག་སྐྱག་རྫུན་ག་ཚོད་བཤད་འདུག་སྤྱི་ཚོགས་ག་ཚོད་དཀྲུགས་འདུག་ད་རིང་མདང་དགོང་ད་རིང་བར་དུ་ང་ཚོ་ལོ་བཞི་བཞི་ལྔ་ལྔ་ནང་ལོགས་ལ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་པ་རྒྱག་བསྡད་དགོས་ཡ་དེ་གང་ག་ག་བ་ནས་སླེབས་འདུག་ལྟ་དང་། དེ་དགའ་ཤ་གཏམ་གྱི་ཐོག་ཐག་ནས་སླེབས་ཡོད་རེད། དེ་ལ་ལན་འདེབས་དོན་ལྡན་རྡོ་རྗེ་བྲག་རི་གིས་སྤྲད་ཡོད་རེད། དེ་ཁྱེད་རང་ཚོ་ཉན་དང་། ཁྱེད་རང་བོད་ཡིག་ཀློག་ཤེས་ཀྱི་མེད་ན་ཨམ་ཅོག་གིས་ཉན་ཡ་རེད། དེར་ཉན་དང་། ཨ་ནི་ཁྱེད་རང་ཚོ་ཌི་སའིཌ་གྱིས། ད་ལྟའི་ཁྱེད་རང་ཚོ་བྱེད་ཐུབ་ཀྱི་མེད་ལབ་ན་ཨ་ནི་ད་ར་རེད། དེ་ང་ཚོ་གི་སྤྱི་ཚོགས་རེད། དེ་ང་གཅིག་པུ་གིས་ཐུབ་ཀྱི་མ་རེད། མི་གཅིག་གཅིག་པུ་ཐུབ་ཀྱི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་གཅིག་པུ་ཐུབ་ཀྱི་མ་རེད། དེ་བདེ་སྲུང་གཅིག་པུ་གིས་ཐུབ་ཡ་གི་སྐད་ཆ་མ་རེད། དེ་འགན་འཁུར་དགོས་རེད་ལབ་དུས་སྒང་ལ་མི་མང་གིས་འགན་འཁུར་དགོས་གོ། མི་མང་རང་གླ་པོ་ར་བོ་ཕ་ཕ་ཡིན་ཚུ་ཚུ་ཡིན་བྱས་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། དངོས་གནས་འདས་པའི་རིང་ལ་དངོས་གནས་ང་ཚོ་གི་དེ་ག་དཀའ་ལས་རྒྱག་ཡིན། དེ་ག་མཐོང་སོང་ཨ། རང་བཙན་ཁ་སྒེར་པ་གིས་བྱེད་ཀྱི་མི་འདུག་ལབ་དུས་སྒང་ལ་ཚང་མས་ཀྱིས་བྱེད་ཀྱི་མི་འདུག་ལབ་པ་རེད། ཁྱེད་རང་ཚོ་དྲན་གྱི་འདུག་ན་མི་མང་། ངས་སྤྱི་ཟླ་ལྔ་པ་དང་དྲུག་པ་ཁྱེད་རང་ཚོ་ལ་དྲན་གསོ་བསླངས། སྤྱི་ཟླ་ལྔ་པ་དྲུག་པ་ནང་ལོགས་ལ་ག་རེ་བྱུང་པ་རེད། སྤྱི་ཟླ་ལྔ་པ་དྲུག་པ་ནང་ལོགས་ལ་རྒན་གསོ་ཁང་གི་གནས་སྟངས་ནི་བྱས་ནས་ཡོང་དུས་སྒང་ལ། ཨ་ནི་རང་བཙན་ཁ་སྒེར་པ་ནང་ལོགས་ལ་ཡང་ང་ཡང་རྒྱ་མི་སོ་པ་མེད། ང་ཡང་རྒྱ་མི་སོ་པ་མེད། ཚང་མ་གཙང་མ་ཐོན་ཡ་འགོ་བཙུགས་སོང་ཨ། གལ་སྲིད་ད་ལྟ་འདི་ལས་རྒྱབ་ལ་འགྲོ་གི་ཡིན་པ་ཡིན་ན། ན་ནིང་ལོ་དེ་བ་ལ། གཏམ་རྩེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་སོང་ཨ། ཁ་དམག་རྒྱབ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 ། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁ་དམག་རྒྱབ། ཟམ་གདོང་རིན་པོ་ཆེ་ལགས་ལ་སྡུག་རུས་ངན་ཚད་ལབ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལགས་ལ་ཟུར་ཟ་བྱས་བྱས་ནས་ཨ། སྡུག་རུས་ངན་ཚད་གང་ག་བཤད་ཚར་བའི་རྗེས་ལ་མཐའ་མ་མཐའ་ཤུལ་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་སོང་ཨ། དེ་ནས་ག་རེ་ཟ་དེ། གཏོར་མ་དེ་སླེབས་སོང་ཨ། དེ་ཚོ་ལ་མཇལ་ཁ་རག་གི་འདུག་ལབ་དུས་སྒང་ལ་ད་བསོད་ནམས་ཨ་ནུ་ཐང་ང་ཧམ་པ་ཆེ་བཞིན་སླེབས་སོང་ཨ། བསོད་ནམས་ཨ་ནུ་ཐང་མཇལ་ཁ་མ་རག་དུས་སྒང་ལ་ཨ་ཚེ་ཚེ་ཟེར་ལ་བོད་ཁ་ཆེ་དེ་ཐབས་ཤེས་བྱེད་ག་སླེབས་སོང་ཨ། རག་ཡོད་མ་རེད་ལབ་ཀྱི་འདུག་ཨ། ད་དེ་མཇལ་ཁ་རག་དང་མ་རག་ད་ད་སོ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 ་དེ་སྤེལ་དགོས་རེད་རོ། ཡིན་ན་ཡང་དེ་གི་རྣམ་པ་ཅིག་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་རིགས་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རྒྱ་ལ་དགོས་ཡ་བྱེད་མཁན་གང་ག་མི་འདུག་ང་ཚོ་སྤྱི་ཚོགས་ནང་དཀྲུག་ཡ་བྱས་ཨ་ནི་ཚོད་ལྟ་ལྟ་གི་ཡོད་རེད་ད། ཚོད་ལྟ་ལྟ་གི་ཡོད་རེད། Testing the water བྱེད་ཀྱི་ཡོད་རེད། ཨ་འུ་ཚ། ཚོད་ལྟ་ལྟ་གི་ཡོད་རེད། དེ་ཚོད་ལྟ་ལྟ་དུས་སྒང་ལ་ང་རང་ཚོ་གི་སྒྲིག་འཛུགས་ངང་ནས་ནན་པོ་དང་དྲག་པོ་མ་བྱས་པ་ཡིན་ན། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ཧ་གོ་སོང་། ད་རིང་རྒྱ་གར་ནང་ལོགས་ལ་Prime Minister Narendra Modi ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་accountability ལེན་དགོས་ཀྱི་རེད། སོ་སོ་ནང་ལོགས་ལ་ཡིན་ན་རེད། མན་ཏྲི་ནང་ལོགས་ལ་ཡིན་ན་རེད། སྤུ་གུ་ནང་ལོགས་ལ་སྡུག་རུས་ངན་ཚད་བྱེད་མཁན་ཡིན་ན་རེད། ཚང་མ་ལེན་དགོས་ཀྱི་རེད། འགྲེལ་ལོག་རྒྱག་ཆོག་གི་མེད། ཡིན་པ་དེ་བཤད་ན་འགྲིག་གི་འདུག་མིན་པ་ཅིག་ལ་སུ་དང་སུ་ཡིན་པ་ཡིན་ནའི་ཁྲིམས་ཐོག་ལ་བསྟུན་ཏག་ཏག་བཟོ་གི་ཡིན་ལབ་ཡ་ཅོ། ཧ་གོ་སོང་། དེ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་། ཨ་ནི་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ཧམ་པ་བཤད་ན་ཐར་གྱི་རེད་བསམ་ནས། ཧམ་པ་བཤད་ན་ཐར་གྱི་མ་རེད་ད། ཧམ་པ་བཤད་ན་ཐར་གྱི་མ་རེད། ཧ་གོ་སོང་། ངས་གི་ད་ཁོར་ཡུག་མ་ནམ་མཁའ་གི་འོག་ལ། Mother Earth ལབ་ནས་ང་སྨོན་ལམ་རྒྱག་གི་ཡོད་ད། You know? སྨོན་ལམ་ང་དཔེ་ཤུགས་ཆེན་པོ་རྒྱག་གི་ཡོད། Synchronize བྱེད་ཀྱི་ཡོད་ད་ང་། Universe མཉམ་དུ། ཧ་གོ་སོང་ཨ། འདི་ལ་འདི་ག་ལ་དང་པོ་ད་རིང་ཁ་བ་ཁ་བ་ནས་སླེབས་ཡོང་གི་འདུག་ཨ། ང་གི་prayer སྒྲུབ་ཀྱི་འདུག་ད། ཧ་གོ་སོང་ཨ། ཁྱོད་ཚོ་སེམས་པ་ལ་ང་གི་ཁྱེད་རང་ཚོ་ལ་direct བྱེད་ཐུབ་ཀྱི་མ་རེད་བསམ་ནས་indirectly ཁྱེད་རང་ཚོ་བསྐོར་ནས་ཁྱེད་རང་ཚོ་སོ་སོ་གི་བྱས་བཞག་རྒྱུ་གི་སྡུག་རུས་ངན་ཚད་ནག་པོ་འདི་ནང་ལོགས་ལ་ཁྱེད་རང་ཚོ་ཚུད་མ་སྲིད་པ་མ་རེད་ད། ངས་ད་དུང་ཡིན་ནའི་ཁྱེད་ཚོ་ལ་warning སྤྲད་ཀྱི་ཡོད། གཟབ་གཟབ་བྱིས་ཨ། གཟབ་གཟབ་བྱིས་ལབ་ནས། ཧ་གོ་སོང་ཨ། སྤྱོད་པ་བཙོང་ནས་སྡུག་རུས་ངན་ཚད་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་འགྲོ་བ་ཡིན་ན་འགྲིག་གི་མ་རེད་ད། འདས་པའི་གི་ལོ་བཞི་ལྔ་ནང་ལོགས་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་པ་རེད། ད་དུང་ཡིན་ནའི་འདི་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད་ད། ད་རིང་འཛམ་བུ་གླིང་ལ་ཡ་མ་གང་བ་ག་བ་ག་ས་ལ་སྐོར་ར་བརྒྱབ་ནས་ལྟ་ད། ཨེ་ཤི་ཡ་ལབ་ས་མི་འདུག་ཡོ་རོབ་ལབ་ས་མི་འདུག་ཨ་མེ་རི་ཀ་ལབ་ས་མི་འདུག་ག་བ་ག་ས་ལ་ཆགས་ཀྱི་འདུག་བ། Sexual assault ནི་བྱས་ནས་སྐྱེ་དམན་བུ་མོ་ནི་བྱས་ནས་truth དྲང་བདེན་ནི་བྱས་ནས་ཆབ་སྲིད་ནི་བྱས་ནས་ཆོས་བརྒྱུད་ཀྱི་ངོས་ནས་བཟང་སྤྱོད་ཀྱི་ངོས་ནས་ག་བ་ག་ས་ནས་སླེབས་ཀྱི་འདུག་བ། Awareness དེ་གང་ག་གོ་ཡིན་བསམ་མ། འོ་དེ་ག་རང་ལས་ཡིན། ཨོ་ཁེ། ད་རང་ལས་ཡིན། ཨ་ནི་བུ་ཡ་རབས་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ག་རེ་ཟ། ཅིག་གང་ག་གི་ག་ལབ་དགོས་རེད། དཱ་དཱ་གི་རི་འདྲ་བོ་ཅིག་ནས་ཐད་ཀར་ལེན་ཡག་གི་ལས་ཀ་དེ་ཁྱེད་རང་མ་བྱེད་ན་ཡག་གི་རེད། ཧ་གོ་སོང་ཨ། མ་བྱེད་ན་ཡག་གི་རེད། ངས་ཁྱེད་རང་ལ་ཁ་སང་སྔོན་མ་མཆན་ཅིག་རྒྱག་ནས་བྲིས་ཡོད། ཁྱེད་རང་གོ་སྐབས་རག་སོང་ན་ཁྱེད་རང་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་ནས། ཨོ་ཁེ། ཁྱེད་རང་གི་མིང་བཀོད་བཞག་ཡོད། ཧ་གོ་སོང་ཨ། ཁྱེད་རང་གི་མིང་བཀོད་བཞག་ཡོད་ལབ་ནས་ངས་ལབ་ཀྱི་ཡོད། འདི་བྱས་ནས་གཟབ་གཟབ་བྱེད་ན་བྱེད་ཨ། ག་ལབ་ན་ཁ་སང་རྒན་གསོ་ཁང་གི་གནས་སྟངས་ལ་གླ་པ་ནང་བཞིན་ཆགས་སོང་ཨ། དེ་ནས་ཡང་འགྲེལ་ལོག་རྒྱག་ནས་ཡོང་ནས་ཡང་རྫི་རྫི་བསྐུར་ནས་ཡང་མང་པོ་ཅིག་བཤད་ཀྱི་འདུག་ཨ། ང་ཚོ་ལ་སྤྱི་ཚོགས་ནང་དེ་འདྲའི་དགོས་ཀྱི་ཡོད་མ་རེད། ང་ཚོ་ག་རེ་ལབ་དགོས་ལབ་ན་ཡིན་པ་དེ་ཡིན་པ་བཤད་རོགས་བྱེད་ལབ་ནས། མིན་པ་ཅིག་མ་བཤད་ལབ་ནས། ངས་ད་ཅི་ལབ་པ་ནང་བཞིན་རེད། ཁྱེད་རང་གིས་བཤད་པ་དེ་འགྲིག་གི་ཡོད་མ་རེད་ད། ཁྱེད་རང་སོ་སོ་གི་ཁ་ནས་སྤྱི་ཚོགས་ནང་ལ་ཁྱེད་རང་ཉན་གྱི་མེད་ལབ། ཉན་གྱི་མེད་ལབ་ཟེར་བ། མ་ཉན་ག་ཡོད་མ་རེད། ཡིན་ནའི་ཁྱེད་རང་ཁ་ནས་གང་བྱུང་མང་བྱུང་བཤད་ཆོག་གི་ཡོད་མ་རེད་ད། ཉན་ནས་འགོ་ཚུགས་ནས་བཤད་པ་ཡིན་ན། ཨ་ནི་མི་ལ་ག་ལབ་དགོས་རེད། རི་ཨེག་ཤན་སྤྲད་ཡིན། ངས་འདི་ལ་རེ་སི་པོན་སི་བྱེད་ཡིན་ལབ་ནའི་འགྲིག་གི་ཡོད་རེད་བ། མགོ་ཁོ་རང་མ་ཚུགས་ནས་གང་བྱུང་མང་བྱུང་བཤད་ཡ་འདི་ལ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ག་རང་བྱུང་སོང་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། གཏོར་མ་གཏམ་ཚེ་ལུང་རྟོགས་དང་ཚེ་རིང་ལྷ་མོ་དང་ཧ་ཡང་རྡིབ་སྐྱོག་དང་ཁོ་རང་ཚོ་གིས་བྱས་བཞག་རྒྱུ་དེ་གང་ག་དེ་འདྲས་རང་རེད་ལབ་ཀྱི་ཡོད་རེད། སྦལ་སྡོང་འདྲ་བོ་ཅིག་ཡིན་ན། སྦལ་སྡོང་གིས་ད་ག་ལ་གང་འཚམ་མགོ་ཚོས་ཡོད་རེད། ཧ་གོ་སོང་ཨ། འདི་ཡིན་ཙང་གང་བྱུང་མང་བྱུང་ཐེབས་ཐེབས་བཤད་ཆོག་གི་ཡོད་མ་རེད་ད། སྤྱི་ཚོགས་ནང་ལོགས་ལ། འགན་འཁུར་དགོས་རེད། སོ་སོ་གིས་བཤད་བཞག་རྒྱུ་འདི་ལ་འགན་འཁུར་དགོས་རེད་མ་གཏོགས་འགན་མ་འཁུར་བ་གང་བྱུང་མང་བྱུང་བཤད་འགྲོ་གི་ཡོད་མ་རེད་ད། དེ་ག་རེ་ཟ། སྦལ་སྡོང་གིས་གཅིག་བྱས་སོང་། མོ་ལ་ག་ནི་བྱེད་ཐུབ་ཀྱི་མི་འདུག་ཤག་ཨེ་ཕོ་བོལ་གིས་གཅིག་བྱས་སོང་། མོ་ལ་ནི་ག་བྱེད་ཐུབ་ཀྱི་མི་འདུག་ཤག་ཨེ་འདྲ་མ་རེད་ད། དེ་དུས་དང་མཉམ་དུ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ། ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ག་རེ་བྱས་ན་ཡང་འགྲིག་གི་འདུག་བསམ་ན། ཁྱེད་རང་གིས་བྱས་བཞག་རྒྱུ་གཅིག་གིས་བྱས་ནི། ཁྱེད་རང་གི་མི་ཚེ་རིང་པོ་གཅིག་དེ་ནང་ལོགས་ལ་ག་དུས་ག་བ་ལ་ག་འདྲ་བྱས་ནི་ཡིན་ནའི། ཤི་ན་ཤི་བ་རེད་མ་གཏོགས་མ་ཤི་བར་དུ་དེ་དེ་གར་ད། ཧ་གོ་སོང་ཨ། འོ་འདི་བྱས་ནི་ངས་ཀྱི་དང་པོ་ནི་གཟབ་གཟབ་བྱེད་དགོས་རེད་ད་ལབ་ནི་ལབ་དགོས་ཀྱི་བརྗོད་པ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ངས་ཚང་མ་ལབ་ཀྱི་ཡོད་ད། ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ། གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དང་པོ་ད་རིང་འདི་བ་ལ་FCRA funding འདི་ཚོ་མང་པོ་སླེབས་ཀྱི་འདུག་ཨ། ཨ་ནི་རྒྱ་གར་ནི་ལབ་དུས་སྒང་ལ། རྒྱ་གར་ནང་ལོགས་ལ་ད་ལྟ་འདི་གི་སྒང་ལ་གནས་སྟངས་ཤུགས་ཆེན་པོ་ཅིག་བཤད་ཡོད་དུས་སྒང་ལ་འདི་ལ་ཁྱེད་ཚོ་གོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན། ང་ཚོ་གི་བཙན་བྱོལ་པ་ག་ལ། བཙན་བྱོལ་པ་བྱས་ནས་དང་ཤོས་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་རྒྱ་གར་རེད། ཧ་གོ་སོང་ཨ། བོད་ནས་མར་སླེབས་ནས་རྒྱ་གར་སླེབས་རྒྱུ་རེད། ད་ལྟ་ཡིན་ནའི་རྒྱ་གར་ལ་གཞིས་ཆགས་ཁག་མང་པོ་ཡོད་རེད། ཁྱེད་རང་ཚོ་རེ་ཙ་གཉིས་ཙ་གི་སྦ་གི་རྐྱང་རྐྱང་བསམ་བློ་མ་གཏོང་བ་བྱས་དེ་ལ་དེ་བཞག་མཁན་གྱི་མི་མང་པོ་ཅིག་འདུག་ཨ། དེ་ཚོ་ལ་གནོད་རྒྱག་གི་རེད། དེ་ཚོ་གི་ཕྲུ་གུ་བུ་ཕྲུག་དེ་ཚོ་ལ་གནོད་རྒྱག་གི་རེད་ལབ་ནས་དེ་ཚོ་ལ་བསམ་བློ་གཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བོད་རྩ་ཆེན་པོ་རེད། རེད་བ། བོད་རྩ་ཆེན་པོ་རེད་དེ་ཡིན་ན་ཡང་ག་བ་ལ་བསྡད་བསྡད་ཡོད་བ། ག་བ་སྒང་ལ་རྐང་པ་བཙུགས་ནས་ལངས་ནས་བསྡད་ཡོད་བ། འོ་འདི་ས་ཆ་འདི་ལ་གུས་བརྩི་བྱེད་དགོས་རེད་ད། འོ་འདི་སུ་གི་ས་ཆ་རེད་བ། དེ་གི་མི་དེ་ཚོ་ལ་གུས་བརྩི་བྱེད་དགོས་རེད་ད། ཧ་གོ་སོང་ཨ། གཞན་སོ་སོ་གནས་སྐབས་རིང་ང་སྦ་གི་རྐྱང་རྐྱང་རྒྱག་ཡ་དོན་དག་ལ་འདི་སེམས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་ལྟ་དྲན་ཡ་དེ་འདི་དྲན། ངས་ལབ་ཡ་དེ་བཀྲ་ཤིས་དབང་འདུས་ཀྱིས། མི་35ཁྲིད་ཡོང་རེད། མི་35དེ་ཀུན་དགའ་འཕྲིན་ལས་ཀྱི་མི་ཁྲིད་ཡོང་རེད། མིང་དེ་Chamber of Commerce གི་མིང་འཁྱེར་བ་རེད། ལབ་ཡ་གོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་སའིན་བརྒྱབ་ནས་ཨ་ནི་བི་ཛ་རག་པ་རེད་ལབ་འོ། རེད་བ། ད་ཁ་སང་འོས་བསྡུ་གི་སྐབས་ལ་ད་ག་རང་བཀྲ་ཤིས་དབང་འདུས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁ་དམག་རྒྱག་གི་འདུག་བ། ཨ་ནི་ང་ཚོ་མི་མང་བསམ་བློ་ཡག་པོ་བཏང་ག་ད་འདི་ག་རེ་རེད་ལབ་བྱོས། འདི་ཁྱེད་རང་ཚོ་འགོ་ཁྲིད་འདི་ཚོ་ཁྱེད་རང་ཚོ་ལ་གོ་བ་ཡིན་ད། ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད་ལབ་བྱོས། ད་enough is enough, you know. ད་ང་ཚོ་སྔོན་མ་སྔོན་མ་གི་དུས་རབས་འདྲ་བོ་མ་རེད་ད། འདྲ་སོ་སོ་མི་ལ་ཕན་ཐོགས་ཀྱི་རེད་བ། ཨ་ནི་ངས་གི་ག་ས་རྒྱབ་སྐྱོར་བྱས་བཞག་ཡིན། རྒྱབ་གནོན་གནང་བཞག་ཡིན་ལབ་འདྲ་བོ་དེ་འདྲའི་ངུ་མ་རེད་ད། དེ་རིང་ཁ་སང་འཛམ་བུ་གླིང་ལ་ལྟ་དགོས་ཀྱི་ཡོད་རེད། ཕྱི་འཛམ་བུ་གླིང་ལ་རྙོག་དྲ་ག་རེ་ག་རེ་འདུག་ལབ་ནི། དེ་རིང་ཁ་སང་ཕྱི་རྒྱལ་གྱི་ས་ཆ་ལ་ཡོང་ནས་དང་པོ་ལབ་དུས་སྒང་ལ་བད་ཁོ་ར་immigrants ལ་སླེབས་ཀྱི་ཡོད་རེད། སླེབས་ཚར་བའི་རྗེས་ལ་བསྡད་དུས་སྒང་ལ་ང་ཚོ་མི་ཚེ་ཅིག་ལེན་དུས་སྒང་ལ་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁྱེད་རང་རྒྱལ་ཁབ་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ཁྱེད་རང་རྒྱལ་ཁབ་འདི་དང་པོ་བསམ་བློ་བཏང་དགོས་རེད་ད། རྒྱལ་ཁབ་འདི་དང་པོ་བཞག་དགོས་རེད་ད། དེ་ལ་རྒྱལ་ཁབ་འདི་ལ་མི་དགོས་པ་གི་ལས་ཀ་བྱེད་རྒྱུ་ཡོད་མ་རེད་ད་ལབ་དུས་སྒང་ལ་དེ་ཚོ་གང་ག་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཕ་ནས་ང་ཚོ་གི་མི་ལ་ཕན་ཐོགས་ཀྱི་འདུག་ལབ་ནས་དེ་ལ་འཛང་རྐྱང་བྱས་བྱས་ནས་ བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གནས་སྐབས་རིང་ལ་ཁེ་ཕན་དང་ཨ་ནི་ག་ལབ་དགོས་རེད། གཞུང་གི་ཐོབ་ཐང་དང་ལབ་ནས་ཨ་ནི་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ང་རང་ཚོ་གི་འགན་འཁུར་མཁན་དེ་ཚོ་གིས་སོ་སོ་གིས་ཧ་གོ་བ་བྱས་ནས་མི་མང་ལ་ཕར་བསླབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། མ་གཏོགས་གང་ག་གི་པེ་ཤག་རྐྱང་རྐྱང་བཏང་ནས་འགྲོ་བ་ཡིན་ན་དེ་ཡུ་ཊུབ་པར་སའིཌ་ཨིན་ཀམ་བཟོ་མཁན་དེ་ཚོ་ལ་ཁག་མི་འདུག་ཨ་ལས་ཅོ། ག་ལབ་ན་ང་ཚོ་གི་མེན་ཊ་ལི་ཊི་ཁོ་རང་ཨེ་འདྲ་རེད། Everything is about money ལས་ཅོ། སོ་འདི་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ད་སྔོན་མ་རེད། ག་ལབ་ན་we need it, need the want ལས་དེ་ལོགས་ཀ་རེད་ད། We need it, that's why ལས་ཅོ། ཨ་ནི་དེ་དུས་གང་ང་ཚོ་རོགས་པ་རག་གི་ཡོད་རེད། རོགས་རམ་མེད་རག་གི་ཡོད་རེད། ད་དེ་རིང་གི་ཉིན་མོ་ལ་ཨ་རི་ནས་མི་ག་ཚོད་ཕར་ཕུད་ཀྱི་འདུག་སྔོན་མ་སྐབས་གཅིག་ལ་ཨ་རི་ནས་མི་ལེན་གྱི་ཡོད་རེད། རྐང་བཙུགས་ནས་མི་1000་1000་ལེན་གྱི་ཡོད་རེད། ལེན་ཡིན་ཙང་ད་ག་རང་གི་འོས་ཀྱི་ཨང་ཀི་འདི་སྤུངས་ནས་ཆབ་སྲིད་དཀྲུག་གི་འདུག་ལབ་ནས་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ང་རང་ཚོ་འདི་ནང་ལོགས་ལ་ཁེ་ཕན་ལེན་ནས་རྐྱང་རྐྱང་བལྟས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་སྐབས་ལ་རླུང་འཕྲིན་ཁང་ཡིན་ན་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་དེ་འདྲས་མང་ང་ཅིག་བཙུགས་ཕན་ནས་ཅེས་ཐོགས་ཡ་མེད། སོ་སོ་སྤྱི་ཚོགས་ལ་ཡང་ཕན་ཐོགས། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཕན་མ་ཐོགས། ཨ་རི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཕན་མ་ཐོགས། ག་བ་ཡིན་ནའི་ཨིན་ཕིལ་ཊར་ཆགས་བསྡད་རྒྱུ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཀྱི་འདུག་ལབ་ནས། བཟང་ཕྱོགས་སྒང་ནས་འགྲོ་དགོས་ཀྱི་འདུག་ལབ་ནས། ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་འགྲོ་དགོས་ཀྱི་འདུག་ལབ་དགོས་ཡ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ཨོ་ཁེ། ད་ག་རང་ལས་མི་མང་ཐུགས་རྗེ་གནང་།